ཨོ་ད་ཚོགས་པ་འདི་ནས་བཞུགས་པའི་ཚོགས་གཙོ་ལ་མཚོན་པའི་ནི་ཚོགས་མི་རྣམ་པ་ཚང་མ་ལ་ཡ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ངས་འདི་ནས་མེད་ད་སྐད་ཆ་ཚིག་ཁ་ཤས་ཅིག་འདུག་ཞུ་ཡ་ཡིན། ད་དེ་ཨོ་མ་ཤེས་རང་ཤེས་འདྲ་བོ་དེ་འདྲ་ཅིག་ཆགས་སོང་རེད་བ། ད་ངས་དེ་བ་ལ་ཡི་གེ་ཁ་བྱང་ཅིག་གཏོང་ཞུས་རེད་བ། དེ་ནས་སྐུ་ངོ་སྤེན་པ་ཚེ་རིང་དམ་འབུལ་ཞུས་ནས་ད་དེ་རིང་ཕལ་ཆེར་ཉིན་15་འདྲ་བོ་དེ་འདྲ་ཅིག་འགྲོ་གི་ཡོད་རེད་བ། ཉིན་15་རིང་གི་ད་ལས་དོན་དང་བྱ་སྤྱོད་ད་ག་འདྲ་ཆགས་ཡོད་མེད་དེའི་སྐོར་ལ་ཡ། ཨ་ནི་ངས་འདི་བ་ནས་མ་ད་གསལ་བཤད་མདོར་བསྡུས་ཅིག་འདུག་སེ་བྱས་ནས་ཞུ་ཡ་ཡིན། གསལ་བཤད་ཞུ་ཡ་དེ་ལ་དོན་ཚན་གསུམ་འདྲ་བོ་ཅིག་ངས་འདུག་སེ་བྱས་ནས་དབྱེ་གི་ཡོད་རེད་བ། ག་རེ་ཟེར་རེད། ད་ཉེ་ཆར་ར་ཤི་ཡ་ཟེར་གི་ཡོད་ན་འདྲ། ཡང་ན་ཨུ་རུ་སུ་ཟེར་གི་ཡོད་ན་འདྲ། དེ་ནས་ས་ཁོངས་ད་སྐད་གྲགས་ཆེན་པོ་ཅིག་ནང་ལ་སྐུ་ངོ་གཏམ་བཤད་ཅིག་ཕུལ་ནས། ཨ་ནི་ད་སྐད་ཆ་དེ་ག་འདྲ་བྱུང་ཡོད་མེད། ད་དེའི་སྐོར་ལ་ཁ་ཚ་དགོས་གཏུགས་ཀྱི་ད་ལྟ་བཤད་དགོས་ཅིག་ཆགས་བཞིན་འདུག་ཨོ་དེ་སྐོར་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ད་ང་ཚོ་དེ་སྐུ་ངོ་གི་ད་ནུས་པ་མཉམ་སྤུངས་ཟེར་གྱི་ཡོད་རེད་བ། ད་ནུས་པ་མཉམ་སྤུངས་དེ་ཨ་ནི་སྐུ་ངོ་དམ་འབུལ་ཞུས་ནས། ད་དམ་འབུལ་དེ་ཚད་ལྡན་ཡིན་མིན་ལ་མ་ལྟོས་པའི་དམ་འབུལ་ཞུས་ནས་ཞག་པོ་15་རིང་གི་ད་ཞག་པོ་15་དེའི་ནང་ལ་ཡ་ད་ནུས་པ་མཉམ་སྤུངས་དེ་ད་ནུས་པ་མཉམ་སྤུངས་ཀྱི་ཐོག་ལ་ཡ་ཕྱག་ལས་ག་རེ་གནང་ཡོད་མེད་དང་བཀའ་མོལ་ག་རེ་གསུངས་ཡོད་མེད་ཡ་ནི། དེའི་ཐོག་ལ་དོན་ཚན་གཅིག་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ག་རེ་ཟེར་གི་རེད་དེ། ད་ང་ཚོ་ད་ལྟ་ཏོག་དབྱིབས་ཀྱི་ན་ཚ་ཛ་དྲག་འགྲོ་བཞིན་པ་དུས་སྐབས་འདི་རིགས་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་ནི་དེའི་སྐོར་ལ་ཡ་ད་སྐུ་ངོ་སྤེན་པ་ཚེ་རིང་གིས་གཏམ་བཤད་ཕུལ་ཡ་དང་ཕྱག་ལས་ག་འདྲ་གནང་ཡོད་མེད། ཨོ་དེ་འདྲའི་ཅིག་གི་དོན་ཚན་གསུམ་འདུག་སེ་ངས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་དེ་ཐོག་ལ་ཡ་གསན་གྱི་མ་ཉན་མ་གནང་རོགས་ཞེས་འདུག་སེ་ཞུ་ཡ་ཅིག་ཡིན། ད་དེ་རིང་ངས་འདི་གཏམ་བཤད་ཕུལ་ཡ་དེ་འདི་ནང་མ་སྐད་ཆ་བཤད་ཡ་དེ་དངོས་གནས་དྲང་སྲོང་གི་ཅིག་ཆོལ་ཁ་ཆོས་ལུགས་དང་དེ་འདྲའི་གི་རྩ་བ་ཉིད་ནས་ཕྱོགས་རིས་དང་། ཨ་ནི་སོ་སོ་ལ་ཅིག་འདོད་པ་ཁེངས་མ་ཁེངས་དེ་འདྲའི་གི་ཐོག་ལ་རྩ་བ་ཉིད་ནས་འདུག་སེ་ནས་བསམ་བློ་བྱས་ནས་གཏོང་གི་མེད། སོ་སོ་ནམ་རྒྱུན་དེ་འདྲའི་རྩ་བ་ཉིད་ནས་གཏོང་མཁན་ཅིག་མེད། ད་རིང་ངས་འདི་འདྲའི་ཞིག་ཞུ་དགོས་ཡ་རྒྱུ་མཚན་ག་རེ་ཆགས་ཤག་ལབ་པ་ཡིན་ན། ད་ད་ལྟ་ང་ཚོའི་སྤྱི་ཚོགས་འདི་དངོས་གནས་དྲང་སྲོང་གི་དཔེ་ཧ་ལས་ཡག་གི་ཉེན་ཁ་ཚ་བོ་རུལ་སུངས། རྦད་དེ་ཅིག་ད་སྤྱི་ཚོགས་རྦད་དེ་ཁོ་རང་ཅིག་རུལ་ཚར་མཁན་བཟོ་འདྲ་བོ་ཅིག་དཔེ་ད་རེ་ཅིག་ནི་དཔེ་ཕྱོགས་ལྷུང་དང་། ཨ་ནི་ག་རེ་ཟེར་གི་རེད། ད་དངོས་གནས་དྲང་སྲོང་དཔེ་ཧ་ཅང་ཐལ་བའི་དེ་འདྲ་གི་ཕྱོགས་ལྷུང་དེ་འདྲ་ཅིག་གི་ཐོག་ནས་ད་སྤྱི་ཚོགས་འདི་རུལ་སུངས་ཆགས་ཡོང་དུས། ཨ་ནི་སྐད་ཆ་འདི་འདྲ་ཅིག་ད་མ་བཤད་རང་བཤད་དེ་འདྲ་ཆགས་ཡོང་གི་འདུག་ར། བྱས་ཙང་ཅིག་བོད་མི་རིགས་དང་ད་ཅིག་དངོས་གནས་དྲང་སྲོང་ཅིག་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཙམ་ཅིག་ཕེབས་ཚར་བ་རེད། ད་ལྟའི་ང་ཚོ་ཅིག་བཙན་བྱོལ་སྒྲིག་འཛུགས་དེ་ད་གནས་དང་མ་གནས་དང་། ད་བཙན་བྱོལ་ལ་ཡོད་པའི་བོད་མི་རིགས་དེ་ད་ལྟ་ག་འདྲ་ཅིག་ཆགས་ཡོད་མེད་ར། ཆ་ཚང་ཛ་དྲག་དེ་འདྲ་ཅིག་ཆགས་ཡོད་པ་ཡིན་ཙང་ནི། ད་ང་རང་ངོས་ནས་དེ་འདྲའི་ཅིག་གི་ད་བསམ་བློ་ཅིག་གི་ཐོག་ནས་ད་དེ་རིང་སྐད་ཆ་འདི་ཧོ་ཅིག་མ་བཤད་ཀ་མེད་ཟེར་ན་འདྲ་ཅིག་བཤད་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་པའི་ད་བསམ་བློ་དེ་འདྲ་ཅིག་གི་ཐོག་ནས་ངས་ཧོ་དོན་ཚན་ཟེར་གི་རེད་མི་ཟེར་ན། ཨ་ནི་བསམ་བློ་དེ་འདྲ་ཅིག་དང་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་སྐད་ཆ་འདི་ཞུ་གི་ཡོད་ཟེར་བ། ཞེས་ཕུལ་ཡ་དེའི་སྐོར་ལ་ད་ལྟ་ཁ་ཚ་དགོས་གཏུགས་ཀྱི་ཅིག་ཧོ་ཅིག་དྲོད་མ་ཡལ་བ་ཚ་བོ་ཚ་བོ་འདྲ་བོ་ཟེར་གི་རེད་བ། དེ་འདྲའི་སྡོད་དེ་ཡག་ད་ཆགས་བསྡད་པ་ཡོད་ཚོད། དེའི་སྐོར་ལ་ཡང་ང་ཚོ་ངེས་པར་དུ་དོ་སྣང་བྱེད་དགོས་ཡ་དང་བཤད་དགོས་ཡ་ཅིག་ཆགས་བསྡད་ཤག་དེ་དཔེ་དེ་ཧ་ལས་ཡག་གི་ད་ཉེན་ཁ་ཚ་བོ་དང་ཛ་དྲག་པོ་ཤོས་ཅིག་ཆགས་བཞག་འདུག་བྱས་ཙང་དོན་ཚན་གསུམ་ནང་ནས་ངས་ད་དེ་གལ་ཆེན་པོ་དང་ཛ་དྲག་པོ་ཞིག་བརྩིས་བྱས་ནས་དོན་ཚན་དང་པོ་དེ་ངས་དེ་ཞུ་ཡ་ཡིན་རེད་བ། སྐུ་ངོ་གི་ད་ཉེ་ཆར་ར་ཤི་ཡའི་ས་ཁོངས་ནང་ལ་ཡ་གཏམ་བཤད་ཕུལ་ཡ་དེ། ད་ར་ཤི་ཡའི་ས་ཁོངས་དེ་ནང་ལ་ཡ་གཏམ་བཤད་ཕུལ་ཡ་དེ། ཨ་ནི་ད་རྣམ་པ་ཚོ་མང་ཆེ་ཤོས་ཅིག་གིས་ད་དོ་སྣང་། སྤྱི་ཚོགས་དྲ་ལམ་དང་ད་དེ་འདྲའི་གི་ཅིག་དོ་སྣང་བྱེད་མཁན་ཡིན་ན་ཕལ་ཆེར་ཧ་གོ་ཡོད་ཀྱི་རེད་དྲན་སོང་ར། ཧ་གོ་ཡོད་ཀྱི་རེད་དྲན་གྱི་འདུག་ར་ཤི་ཡའི་ད་ས་ཁོངས་དེ་ནང་གཏམ་བཤད་ཕུལ་ཡ་དེ་སྐུ་ངོ་གིས་ད་ག་འདྲ་ཕུལ་ཡོད་རེད་ཟེར་ཞུས་པ་ཡིན་ན། ད་རྡོག་རྡོག་དེ་ཞུས་བཞག་ཡིན། ད་ཆ་ཚང་ཕུལ་ཡ་དེ་ང་ཚོ་ཞུས་ཐལ་ཆོད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡ་དེ། ཨ་ནི་དེ་ཡང་སྲིད་ངོས་འཛིན་བྱེད་ཡ་དེ་སྐད་ཆ་བཤད་ཡ་ཆེད་དུ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་ནག་པེ་ཅིན་ལ་ཡ་ད་གདན་འདྲེན་ཞུ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་ཞུ་ཡག་ཆེད་དུ་ཟེར་ཡོད་ད། ཡང་སྲིད་ངོས་འཛིན་ཞུ་ཡག་ཆེད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་སྐད་ཆ་བཟོ་ཡག་ཆེད་དུ་སྐྱབས་མགོན་རིན་པོ་ཆེ་ཨ་ནི་པེ་ཅིན་ལ་ཡ་གདན་འདྲེན་ཞུ་དགོས་རེད་ཟེར་ནས་ད་སྐད་ཆ་དེ་བཤད་པ་རེད་ད། ད་མི་མང་པོ་ཅིག་གིས་སྐད་ཆ་དེ་ལ་ཛ་དྲག་ག་འདྲ་ཅིག་དང་། ག་འདྲ་གི་ཉེན་ཁ་ཚ་བོ་ཅིག་དང་དངོས་གནས་དྲང་སྲོང་གི་ད་ཡང་སྲིད་ཀྱི་བདག་པོ་དེ་རྒྱ་ནག་གཞུང་ལ་ཐོབ་ཐང་། བདག་པོ་རྒྱག་ཡ་དེ་རྒྱ་ནག་གཞུང་ལ་ཐོབ་ཐང་ཡོད་རེད་ད། མ་འོངས་པ་ཡང་སྲིད་ཀྱི་ཐོག་ལ་ལག་པ་དེ་རྒྱ་ནག་གཞུང་ཁྱོད་རང་ཚོ་གིས་འཆང་ཆོག་གི་རེད་ད་ཟེར་ནས་ད། སྲིད་སྐྱོང་ཁོ་རང་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་དེ་ལ་ཁྲིམས་མཐུན་ཡིན་མིན་ལ་མ་ལྟོས་པའི་གང་ལྟར་བོད་ཀྱི་སྲིད་སྐྱོང་ཅིག་གི་མིང་ཐོག་ནས་རྒྱ་ནག་གཞུང་ལ་བརྡ་ལན་དེ་འདྲ་ཅིག་ད་ད་རིང་འཛམ་གླིང་རྒྱལ་སྤྱི་ཁོ་རང་ཐོག་ལ་ད་སྤྲད་ཚར་བ་རེད་ད། ས་ཁོངས་དེ་ར་ཤི་ཡའི་ས་ཁོངས་དེ་ད་ག་ཚོད་ང་ཚོ་འདི་ཨ་རིའི་རི་ཝོ་གླིང་ཕྲན་དང་ཅིག་ཨེ་ཤ་ཡ་གླིང་ཕྲན་དང་ནོར་ཝེ་གླིང་ཕྲན་ཟེར་ཡ་འདྲ་བོ་དང་། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་ལྟ་དུ་བ་དང་བོང་ཆེན་ཟེར་ཡ་འདྲ་བོ་དེ་འདྲའི་གི་ཅིག་ག་རེ་ཟེར་གི་རེད། ས་ཁོངས་ཆ་ངེས་ཆེ་ངེས་དེ་འདྲ་རེད་མི་འདུག་བ། འཛམ་བུ་གླིང་ག་རེ་ཟེར་གི་རེད་པས། འཛམ་གླིང་ཁོ་རང་ལ་དཔེ་ཆ་ཐེངས་ངེས་དཔེ་བྱས་ནས་རྒྱལ་ཁབ་མང་པོ་ནང་ལ་ཡོད་བསྡད་པ་ཡན་ལག་དེ་འདྲའི་གི་ད་ས་ཁོངས་ཅིག་རེད་ད། ད་སྐད་ཆ་བཤད་ས་དེ། ད་དེ་འདྲའི་གི་ས་ཁོངས་ཅིག་ནང་ལོགས་ལ་ཡ་སྐུ་ངོ་གི་ད་རེས་སྐད་ཆ་དེ། ཡོངས་སུ་བདག་པོ་བྱེད་ཡ་དེ་ད་རྒྱ་ནག་གཞུང་ལ་ཡང་ཐོབ་ཐང་ཡོད་རེད། རྒྱ་ནག་གཞུང་ལ་ཡང་དེ་ཐོག་ལ་སྐད་ཆ་བཤད་ཡ་གི་ད་བདག་དབང་ཡོད་རེད་ཟེར་ནས་སྐུ་ངོ་སྤེན་པ་ཚེ་རིང་གིས་ད་རེས་ད་ལན་གསལ་བོ་ཅིག་ད་རྒྱ་ནག་གཞུང་ལ་མར་ཕུལ་ཚར་བ་རེད་ད། རྒྱ་ནག་གཞུང་ལ་སྤྲད་ཚར་བ་མ་ཚད་འཛམ་གླིང་ཐོག་ལ་ད་ཁྱབ་བསྒྲགས་བཟོ་ཚར་བ་རེད་ད། གཏམ་ཁ་ནས་ཤོར་ན་ཕྱིར་འཐེན་བྱེད་ཡ་ཡོད་མ་རེད་ཟེར་ཡ་དེ་ད་དངོས་གནས་དྲང་ས་རེད། དེའི་ནང་ནས་ལྷག་པར་དུ་ད་སྲིད་སྐྱོང་གི་ད་ཅིག་མིང་ཁུར་མཁན་དེ་འདྲའི་ཅིག་གི་སྐད་ཆ་དེ་འདྲ་བཤད་ཡོང་དུས་ད་ཛ་དྲག་ག་འདྲ་ཆགས་རེད། ཡིན་ན་ཡང་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་ཐོག་ལ་དམིགས་བསལ་གྱི་ད་འཇམ་ཐིང་ཐིང་སྡོད་སྡོད་ཡ་མ་གཏོགས་དོ་སྣང་བྱེད་མཁན་ཉུང་ཉུང་རེད་ད་བ། དོ་སྣང་མེད་ཡ་དེ་རྒྱུ་མཚན་ག་རེ་རེད་ཞེས་ལབ་པ་ཡིན་ན། ཕྱོགས་གཅིག་དེ་སྤྱི་ཚོགས་དེ་རྦད་ཁོ་རང་གི་ཕྱོགས་རིས་ཀྱི་རུལ་སུངས་ཆགས་ནས། དངོས་གནས་དྲང་སྲོང་པའི་བཙན་བྱོལ་སྒྲིག་འཛུགས་ད་སྤྱི་ཚོགས་ཁོ་རང་པའི་ཕྱོགས་རིས་ཆགས་སྡང་རྦད་ཁོ་རང་པའི་སྨྱོན་པ་གི་བཟོ་འདྲ་བ་ཞིག་རྦད་ཁོ་རང་ཅིག་མིག་དང་ཨ་མཆོག་གང་ག་པའི་ཕྱོགས་རིས་ཆགས་སྡང་གི་ད་ལོང་བ་འདུག་པའི་བྱས་ནས་ཡོན་པ་ཆགས་ད་དེ་གི་བཟོ་འདྲ་ཅིག་ཆགས་ནས་ཕྱོགས་གཅིག་གི་པའི་དེ་ཧ་གོ་ཐུབ་ཀྱི་ཡོད་རེད། ཛ་དྲག་པོ་རེད། ཞེད་སྣང་ཚ་བོ་རེད། དེ་ཡིན་ན་ཡང་ཛ་དྲག་པོ་དང་ཞེད་སྣང་ཚ་བོ་མེད་མདོག་མདོག་ཞིག་ཆུང་ཆུང་ཅིག་ཡིན་མདོག་མདོག་ཞིག་ནས་ཕར་འཇམ་ཐིང་ཐིང་བཞག་བཞག་གི་ཡོད་རེད། ཕྱོགས་གཅིག་གི་ད། ད་ཕྱོགས་གཅིག་ངོས་ནས་དཔེ་དུས་ནག་པོ་འཇིག་རྟེན་ནས་དཔེ་ཅིག་ནི་བློན་རྟགས་འདྲ་བོ་བསྟན་ནས། ད་ཅིག་པར་རིས་དང་ཡི་གེ་དེ་བསྡུར་ངེས་ཚད་འདྲ་བོ་བཀའ་བཞིན་མ་བཞིན་བྱས་བསྡད་པ་མ་གཏོགས་ཅིག་གི་དེ་འདྲའི་ཐོག་ལ་ཡ་དོ་སྣང་དཔེ་བཟོ་མ་ཐུབ་པ་དང་། ཨ་ནི་ཆ་ཤས་ལེན་མ་ཐུབ་པ། རེད་བ། ད་བློན་རྟགས་བསྟན་ནས་ཅིག་ད་ག་ཚོད་བཀའ་བཞིན་མ་བཞིན་བཤད་བསྡད་པ་དྲ་རྒྱ་ཅན་ལ་མ་གཏོགས་ཅིག་གི། ད་ད་འདི་སྐད་ཆ་དེ་ཚོ་དེ་བོད་སྤྱི་ལ་ག་འདྲའི་ཉེན་ཁ་ཚ་བོ་ཞིག་ཆགས་ཤག་ག་འདྲ་ཅིག་བྱུང་རག་ཤག་འདི། མ་འོངས་པའི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་ཐོག་ལ་ཡ། ཉེན་ཁ་ཚ་བོ་ག་འདྲ་ཅིག་ཆགས་ཤག་རྒྱ་ནག་གཞུང་ལ་བརྡ་ལན་ག་འདྲ་ཅིག་སྤྲད་ཤག་འཛམ་གླིང་འདིའི་ཐོག་ལ་ཡ་བརྡ་ལན་ག་འདྲ་ཅིག་སྤྲད་ཤག་ད་རིགས་གཅིག་གིས་དེ་བསམ་བློ་འཁོར་གྱི་ཡོད་མ་བསམ་བློ་གཏོང་ཐུབ་ཀྱི་ཡོད་མ་རེད། རིགས་གཅིག་གིས་དེ་བསམ་བློ་འཁོར་གྱི་ཡོད་རེད། གཏོང་གི་ཡོད་རེད། དྲན་གྱི་ཡོད་རེད། དེ་ཡིན་ན་ཡང་ཕྱོགས་རིས་ཆགས་སྡང་རྦད་ཁོ་རང་ཨ་ནི་མིག་དང་ཨ་མཆོག་གང་ག་ད་བྱས་ནས་ག་རེ་ཟེར་གི་རེད། ཞ་ར་དང་ཡོན་པ་ཡིན་མདོག་མདོག་ཞིག་འཇམ་ཐིང་ཐིང་ད་ང་ཚོ་ད་ལྟ་དེ་སྡོད་སྡོད་ཡོད་རེད་ད། རེད་བ། འོ་དེ་འདྲ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ལམ་ལྷོང་མི་ཡོང་བ་དང་དོ་སྣང་མི་བྱེད་ནས་ཅིག་འཇམ་ཐིང་ཐིང་སྡོད་དགོས་ཡ་རྒྱུ་མཚན་དོན་དག་དེ་འདྲ་ཅིག་གཉིས་ཆགས་ཡོད་རེད་ད། ད་དེ་ཉེན་ཁ་ཚ་བོ་དེ་ངས་གོང་ལ་ཞུས་ཡོད། ག་འདྲ་གི་ཉེན་ཁ་ཚ་བོ་ཆགས་ཤག་ད། ང་ཚོས་དུས་ད་ལྟ་བར་དུ་གོང་ས་སྐྱབས་མགོན་ཆེན་པོའི་ངོས་ནས་ཡིན་ན་ཡང་ཞལ་ནས་མ་ཎི་སྒྲོན་འདྲ་བྱས་ནས་པས། ང་ཡང་སྲིད་དེ་ཨ་ལས་ཡོང་དང་མ་ཡོང་དགོས་དང་མ་དགོས་དེ། བོད་རྒྱ་ཆེན་མི་མང་ལ་རག་ལས་ཡོད་ད་ཟེར་ནས་ལོ་མང་པོ་ཅིག་རིང་ལ་ཡ་སྐྱབས་མགོན་རིན་པོ་ཆེ་དེ་ཐོག་ལ་ཡ་ག་ཚད་མང་པོ་ཅིག་གསུངས་ཚར་ད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ཉེ་ཆར། ད་བློ་བཟང་སེང་གེ་གི་ངོས་ནས་གོ་སྒྲིག་དང་ད་སྐུ་སྒེར་ཡིག་ཚང་ཁོ་ཚོ་ཐུན་མོང་ངོས་ནས་གོ་སྒྲིག་ཞུས་ཡོད་ན་ད་ཉེ་ཆར་ལོ་གཅིག་ཙམ་གཉིས་ཙམ་མ་གཏོགས་འགྲོ་ཡོད་མ་རེད། ད་རྡ་རམ་ས་ལ་ཡ་ཆོས་ལུགས་ཁག་གི་དབུ་ཁྲིད་དང་བླ་ཆེན་གང་ག་མཉམ་དུ་པའི་ཚོགས་འདུ་ཚོགས་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་གི་པའི་ཡང་སྲིད་ཀྱི་བདག་དབང་དང་ཐོབ་ཐང་དེ། གོང་ས་སྐྱབས་མགོན་ཆེན་པོའི་གི་བླ་བྲང་ཟེར་གི་ཡོད་ན་འདྲ། ད་གང་ལྟར་ཅིག་དེ་ནང་ལ་ཡོད་མཁན་གྱི་དྲུང་ཆེན་དེ་ཚོ་དེ་ཅིག་སྤྱི་ཚོགས་དཀྲུག་དཀྲུག་གཏོང་མཁན། ཨ་ནི་ཅིག་ཕྱོགས་རིས་ཆགས་སྡང་ཅན་མང་པོ་ཅིག་ཡོད་མེད་ལ་མ་ལྟོས་པའི་གང་ལྟར་དགའ་ལྡན་ཕོ་བྲང་བླ་བྲང་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་བདག་དབང་བྱེད་ཡ་དེ། ཨ་ནི་བླ་བྲང་འདི་དང་ཨ་ནི་འབྲེལ་བ་ཡོད་པའི་གི་ད་འཁོར་ཟེར་ན་མི་འདུག་དེ་མ་གཏོགས་རྗེས་སུ་གཞན་སུ་ལ་ཡང་བདག་དབང་མེད་ད་ཟེར་ནས། ཨ་ནི་ག་རེ་ཟེར་གི་རེད། ཨ་ནི་ཉེ་ཆར་རང་ད་ང་ཚོ་ཆོས་ལུགས་ཁག་གི་ཚོགས་འདུ་དེ་ཚོགས་ནས་སྤེལ་ཏེ། ད་གསར་འགོད་གསལ་བསྒྲགས་བྱས་ནས་སྤེལ། བོད་པའི་སྤྱི་ཚོགས་ནང་ལ་སྤེལ། རྒྱ་གྲགས་བོད་གྲགས་དུ་ཆགས་བསྡད་རོགས་ར། ཡིན་ན་ཡང་སྐུ་ངོ་སྤེན་པ་ཚེ་རིང་གིས་ད་དེ་ཚོ་གང་ག་རྦད་དེ་སྣང་མེད་ཀྱི་ཐོག་ནས་ད་ར་ཤི་ཡའི་ས་ཁོངས་ནང་ལ་སྐད་ཆ་དེ་འདྲ་ཅིག་བཤད་དགོས་ཡ་དེ་ད་རྒྱུ་མཚན་གནད་འགག་ག་རེ་རེད་ད། དེ་འདྲའི་སྐད་ཆ་ཛ་དྲག་པོ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་དུ་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གསུང་བཞིན་གསུང་བཞིན་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་བདག་དབང་བྱེད་ཕྱོགས་ཀྱི་ཐད་ལ་ཡ་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་མར་གདན་འདྲེན་ཞུས་ནས་ཨ་ནི་རྒྱ་ནག་དང་མཉམ་དུ་གྲོས་བསྡུར་བྱེད་ཀྱི་རེད་ཟེར་སྐད་ཆ་དེ་ད་སྤེན་པ་ཚེ་རིང་གིས་ད་ག་རེ་བྱས་ནས་བཤད་ཡོད་རེད། ད་དེ་སྐད་ཆ་དེ་ག་འདྲའི་ཛ་དྲག་ཆགས་ཤག་ད་ང་ཚོ་བོད་མི་རིགས་བོད་མི་མང་ཏོག་ཙམ་གཉིད་སད་དགོས་ཡ་རེད་འདུག་དང་མི་འདུག་དེ་ཛ་དྲག་ག་འདྲ་ཅིག་ཆགས་ཤག་དགོངས་པ་བཞེས་དགོས་ས་རེད་དང་མ་རེད། དེ་ལ་ཡ། སྐད་ཆ་དེ་ཡིས་བོད་ཀྱི་སྲིད་སྐྱོང་མིང་ཐོག་ནས་སྐད་ཆ་བཤད་ཡོད་རེད་ད། ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་བདག་དབང་དེ་རྒྱ་ནག་ལ་ཡོད་རེད། ཡོད་པ་ཡིན་ཙང་ནི་ད་ ད་ཁྱོད་རང་ཚོ་དེ་སྐད་ཆ་བཤད་དགོས་རེད་ཟེར་ནས་ད་སྐད་ཆ་དེ་དོན་དག་དེ་གོ་ཡ་དེ་རེད་བ་ད། རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་བྱས་ནས་ཡང་སྲིད་སྐོར་ལ་ཡ་ཨ་ནི་རྒྱ་ནག་ཏུ་སྐད་ཆ་བཤད་གི་རེད་ཟེར་ད་སྐད་ཆ་དེ་བཤད་པ་རེད་ད། སྐད་ཆ་ག་འདྲ་གི་སྐད་ཆ་ཛ་དྲག་ཆགས་ཤག་ད། རེད་བ། ད་ཡིན་ན་ཡང་སྐད་ཆ་དེ་ཁ་སང་ཉེ་ཆར་ནོར་ཝེ་རླུང་འཕྲིན་ཁང་གིས་ག་རེ་ཟེར་གི་རེད། ཡང་བསྐྱར་དྲི་བ་བཏང་ནས་སྐུ་ངོ་སྐད་ཆ་དེ་འདྲ་བཤད་ཡ་དེ་ག་འདྲ་རེད་ཟེར་སྐད་ཆ་དྲི་བ་བཏང་དུས་ཁོ་བཤད་མེད། གསར་ཁང་དེ་གིས་ད་བཀོད་གཏོང་མ་འགྲིག་པ་རེད་ཟེར་གི་ཡོད་ན་འདྲ། སྐྱག་རྫུན་ཟེར་གི་ཡོད་ན་འདྲ། གསར་ཁང་དེ་གིས་མ་བཟོས་པ་རེད་མ་གཏོགས་ཁོས་བཤད་མེད་ཟེར་ནས་ད། སྐུ་ངོ་གིས་ད་ནོར་ཝེ་རླུང་འཕྲིན་ཁང་ལ་ལན་དེ་འདྲ་རྒྱག་དུས་རེད་བ། ད་དེ་ང་ཚོ་བོད་མི་མང་བསམ་བློ་གཏོང་གི་རེད། སྐུ་ངོ་གི་ནམ་རྒྱུན་བྱ་སྤྱོད་དང་སྐད་ཆ་བཤད་སྟངས། སྤྱོད་ལམ་དེ་ཚོ་གང་ག་ཉམས་ཞིབ་ཅིག་བྱས་ནས། འཛམ་བུ་གླིང་ནང་ལོགས་ལ་གདེང་འཇོག་ཡོད་དེ་ངས་རྒྱལ་སྤྱི། འཛམ་གླིང་རྒྱལ་སྤྱི་ཁོ་རང་ལ་དཔེ། སྐད་གྲགས་ཡོད་དེ་ངས་གི་དཔེ་ཆགས་ཐུབ་ངེས་གི་ད་གསར་ཁང་དེ་གི་སྐྱག་རྫུན་བཤད་པ་རེད་དང་ཡང་ན། སྐུ་ངོ་སྤེན་པ་ཚེ་རིང་གི་སྐྱག་རྫུན་བཤད་པ་རེད་ད་དེ། ད་སྐུ་ངོ་ཁོས་དེ་བཤད་ཡོད་མེད་ཟེར་ནས་དེ་འདྲའི་ཁ་སང་ལབ་འདུག་བ། གསར་ཁང་དེ་གིས་དེ་འདྲའི་བཀོད་པ་རེད་མ་གཏོགས་ཁོས་བཤད་མེད་ཟེར། ད་སྐུ་ངོ་ངོས་ནས་གལ་སྲིད་བཤད་མེད་པ་ཡིན་ན། ད་གསར་ཁང་དེ་ལ་ཡ། སྙན་ཞུ་བྱེད་དགོས་ཡོད་ན་འདྲ། ཁྲིམས་ཁང་ནང་གཏུག་དགོས་ཡོད་ན། ག་རེ་བྱེད་དགོས་ཡོད་ན། སྐད་ཆ་དེ་གསར་ཁང་དེ་གིས་ཕྱིར་འཐེན་བྱས་ནས་འཛམ་གླིང་རྒྱལ་སྤྱི་སྡིངས་ཆའི་ཐོག་ནས་དཔེ་གསར་ཁང་དེ་ལ་ཕྱིར་འཐེན་བྱེད་དགོས་རེད་མ་གཏོགས། ད་དངོས་གནས་དྲང་སྲོང་མ་འོངས་པའི་གི་རྒྱ་ནག་ལ་ཡ། ཧ་ལས་པ་གི་ད་གདོང་ལེན། བརྡ་ལན་ཞེད་སྣང་ཚ་བོ་ཅིག་སྤྲད་ཚར་རེད་ད་ཟེར་ངས་ཞུ་ཡ་དེ་རེད་ད། ག་འདྲ་ཞིག་སྤྲད་ཚར་རེད་ཟེར་ན་མ་འོངས་པའི་ད། རྒྱ་ནག་གཞུང་གིས་ཏཱ་ལའི་བླ་མའི་བདག་དབང་དུ་ཁོང་ཚོ་ཡོད་ཟེར་ནས་ད་ལྟ་ནས་གོ་སྒྲིག་བྱས་ནས་གྲ་སྒྲིག་བྱེད་བཞིན་པ་རེད་བ། ད་མ་འོངས་པ་ཡང་བསྐྱར་དཔང་རྟགས་ཆེན་པོ་ཅིག་སྤྲད་སོང་བ་ད། ག་འདྲ་སྤྲད་རེད་ད། བཙན་བྱོལ་སྒྲིག་འཛུགས་ཀྱི་གོང་ས་སྐྱབས་མགོན་ཆེན་པོ་དབུ་ལ་བཞུགས། དབུ་ཁྲིད་དབུ་ལ་བཞུགས་སྡོད་ཡག་གི་བཙན་བྱོལ་སྒྲིག་འཛུགས་ཀྱི་དཔེ་སྲིད་སྐྱོང་། ཁོ་རང་ཁྲིམས་མཐུན་ཡིན་མིན་ལ་མ་ལྟོས་པའི། སྲིད་སྐྱོང་ད་ལྟ་མིང་ཁུར་མཁན་གི་ད། སྐུ་ངོ་སྤེན་པ་ཚེ་རིང་སྐབས་17པའི་ད་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ཟེར་མཁན་དེ་འདྲའི་སྐུ་ངོ་ཞིག་གིས། ཨ་ནི་འཛམ་གླིང་རྒྱལ་སྤྱི་ནང་ལོགས་ལ་དཔེ་གསར་ཁང་སྐད་གྲགས་ཡོད་བསྡད་པའི་ར་ཤི་ཡའི་གསར་ཁང་འདིའི་ནང་ལོགས་ལ་ཡ། ཨ་ནི། ཏཱ་ལའི་བླ་མའི་གི་བདག་དབང་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གཞུང་གཉིས། རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་མར་གདན་འདྲེན་ཞུས་ནས་ཨ་ནི། བདག་དབང་དེའི་ཐོག་ལ་ཡ་ད། ཨ་ནི། གོ་བསྡུར་བྱེད་དགོས་རེད་ད་ཟེར་ནས་ཁོས། ཨ་ནི་བོད་ཀྱི་སྲིད་སྐྱོང་སྐད་ཆ་འདི་འདྲ་བཤད་འདུག་བ། དེ་འདྲ་ཡིན་ཙང་ནི་ཏཱ་ལའི་བླ་མའི་བདག་དབང་ཐོག་ལ་ཡ་ང་ཚོ་ལ་སྐད་ཆ་བཤད་དགོས་ཡོད་པ་དང་ང་ཚོ་ལ་ཡ། ག་རེ་ཟེར་གི་རེད། ལག་པ་འཆང་ཡ་དང་ང་ཚོ་གི་དེ་ཐོག་ལ་ཡ། ད། ཁས་ལེན་ཟེར་དགོས་ཡོད་ན་འདྲ་གང་ལྟར་དེ་ཐོག་ལ་ཡ་ད་འགན་འཁུར་དགོས་ཡོད་པ་དེ། བཙན་བྱོལ་སྒྲིག་འཛུགས་སྐབས་17པའི་གི་ད། སྲིད་སྐྱོང་། སྐུ་ངོ་མི་རྗེ་སྤེན་པ་ཚེ་རིང་གིས་དེ་འདྲ་གསུངས་ཡོད་རེད་ད་ཟེར་ནས་ད་རྒྱ་ནག་གཞུང་གིས་སྐད་ཆ་བཤད་ཡ་དེ་ད་འཛམ་གླིང་རྒྱལ་སྤྱི་པའི་ཡོངས་གྲགས་དེ་འདྲའི་གི་པའི་གསར་ཁང་ཅིག་ནང་ནས་ད་སྐད་ཆ་དེ་བཤད་ཡ་རེད་ད། ད་ཉེན་ཁ་ཚ་བོ་དེ་ཆགས་འདུག་དེ་མི་འདུག་ད། རེད་བ། ད་བློ་བཟང་སེང་གེ་འདྲ་བོ་ཅིག་གིས་སྐད་ཆ་དེ་འདྲ་ཅིག་བཤད་ཡོད་ན། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་དེ་རྦད་དེ་ཐིག་སེ་བི་སེ་བཟོ་ཚར་ཡོད་ཀྱི་རེད་ད། ངས་འདུག་སེ་ཕར་བསམ་བློ་བཏང་བ་ན་འདས་པའི་ལོ་རྒྱུས་ནང་ལོགས་ལ་ཡ། བློ་བཟང་སེང་གེ་ལ་ཡ་མ་ཉེས་ཁ་གཡོག་དང་སྐྱོན་འཛུགས་དང་། འོ་དེ་བྱེད་སྟངས་དང་རྙོག་དྲ་སློང་སྟངས་དེ་ལ་བལྟས་ན་ཁོང་བློ་བཟང་སེང་གེ་འདྲ་བོ་ཅིག་ད་ལྟ་སྐད་ཆ་དེ་འདྲ་ཅིག་བཤད་ཡོད་ན་ཏན་ཏན་ད་ལྟ་གངས་ཅན་སྐྱིད་གཤོངས་ལ་ཡ་ངོ་རྒོལ་བྱེད་མཁན་སླེབས་ཚར་ཡོད་ཀྱི་རེད་ད། རེད་བ། རྒྱལ་བ་རིན་པོ་ཆེའི་བདག་དབང་དེ་དགའ་ལྡན་ཕོ་བྲང་དང་བོད་མི་མང་ལ་མ་གཏོགས་སུ་གཅིག་ལ་མེད་ཟེར། རྒྱ་ནག་གཞུང་དུ་གོ་བསྡུར་བྱེད་དགོས་ཡ་ག་རེ་རེད་ཟེར་ནས། གངས་ཅན་སྐྱིད་གཤོངས་ལ་ཡ་དར་དམར་པོ་བཞག་ཡོད་ན་འདྲ་དར་ནག་པོ་བཞག་ཡོད་ན་འདྲ་ངོ་རྒོལ་བྱེད་མཁན་ཏན་ཏན་སླེབས་ཚར་ཡོད་རེད། ཏན་ཏན་སླེབས་ཚར་ཡོད་རེད་ད། ཡིན་ན་ཡང་ད་ལྟ་ང་ཚོ་སྤྱི་ཚོགས་འདི་འཇམ་ཏིང་ཏིང་ཞིག་བསྡད་ཀྱི་འདུག་བ། འཇམ་ཏིང་ཏིང་བསྡད་འདུག་བ། ད་ག་འདྲ་ཆགས་འདུག་སྤྱི་ཚོགས་དེ། རེད་བ། ད་དེ་གི་སྐུ་ངོ་གིས་ད་གོང་ནས་ཞུས་པ་ཡིན། སྐུ་ངོ་གིས་གསུངས་མེད་ཟེར་གྱི་ཡོད་རེད། ད་སྐུ་ངོ་གིས་རག་ནི་བཅད་ཚར་ཡིན། ཁ་ཚོ་སྲིད་སྐྱོང་ཡང་མ་ལོངས་གི་སྲིད་སྐྱོང་ཡོད་དུས་སྐབས་སུ་ཁོ་རག་ཐོན་ཡོད་མེད་ད་རག་བཅད་ཚར་ཡིན་ཟེར་དུ་གསུངས་ཡོད་པ་རེད། དེ་ཡིན་ཙང་རག་ནི་བཟོས་ཡོད་མདོག་ཁ་པོ་མ་རེད། ད་ཅི་བྱས་ན་སྐུ་ངོ་ནང་ཆོས་ཁ་མང་པོ་འཁྲུལ་སྡོད་ཀྱི་རེད། ཁ་ནོར་གི་འདུག་ཁ་འཁྲུལ་ཡ་ཤོར་འདུག་བ། ད་ཉེ་ཆར་ར་ཤི་ཡ་ལ་མ་ལ་ར་ཤི་ཡ་མ་ལ་ད་འདི་ཁེ་ན་ཌ་ཡོད་མཁན་ང་ཚོ་བོད་པ་བུ་མོ་ཅིག་གིས་གསུངས་འདུག་ལབ་འདུག་བ་རེད་བ། ད་སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་འཁེལ་བ་རེད་ཟེར། ཨའོ་ད་མོ་རང་གི་ལབ་ནས། ད་ང་རང་བོད་པ་ཅིག་ཡིན་པའི་ཆ་ནས་སྐུ་ངོ་གི་ད་མ་འོངས་པ་ལ་ཁོ་ཡག་སྡུག་དང་མི་བཟང་ངན་དང་ཡག་སྡུག་ལ་མ་ལྟོས་པའི་བོད་པའི་སྲིད་སྐྱོང་ཅིག་ནི་ཆགས་ཚར་རེད་ཟེར་ད། ཁྲིམས་མཐུན་ཡིན་མིན་ལ་མ་ལྟོས་པའི། ད་མ་འོངས་པ་རྒྱལ་སྤྱིའི་སྡིངས་ཆའི་གི་པའི་ས་ཁོངས་དེ་འདྲའི་ནང་ལ་སྐད་ཆ་བཤད་དགོས་ཡ་ཆགས་ཀྱི་རེད་ཟེར་ད། ད་སྐུ་ངོ་ད་ལྟ་གི་སྐད་ཆ་བཤད་སྟངས་དང་ཁ་འཁྲུལ་སྟངས་དང་བྱེད་སྟངས་དེ་བལྟས་པ་ཡིན་ན། ད་མ་འོངས་པ་ག་འདྲ་བཤད་འོང་དྲན། མོ་ད་ལྟ་ནས་སེམས་ནང་ལ་སེམས་འཚབ་འདུག་ཟེར་ནས་བུ་མོ་དེ་གིས་སྔ་མ་ནས་སྐད་ཆ་བཤད་སོང་། ད་དེ་སྐད་ཆ་དེ་དཀོན་མཆོག་གསུམ་ད་ལྟ་ང་ཚོ་ད་མ་འོངས་ལུང་བསྟན་ངོས་ནས་རྒྱག་དགོས་རེད་ད་ལུང་བསྟན། ད་ད་ལྟ་ག་འདྲ་ཞིག་ཛ་དྲག་ཞིག་སྐད་ཆ་བཤད་བཞིན་འདུག་ད། ཡིན་ན་ཡང་ད་ལྟ་ང་ཚོ་སྤྱི་ཚོགས་འདི་ད་འཇམ་ཏིང་ཏིང་བསྡད་རེད། འཇམ་ཏིང་ཏིང་། རེད་བ། ད་ང་ཚོ་སྤྱི་ཚོགས་འདི་གི་རུལ་སུངས། དངོས་གནས་དྲང་སྲོང་གི་པའི་ཁྲིམས་དང་འགལ་བའི་ཁྲིམས་དང་འགལ་བ་ཁྲིམས་བོར་ལུས་སྡོད་མཁན་གི་ད་ཁྲིམས་བཤད་ཡག་གི་དུས་ཚོད་ད་ལྟ་ཚིག་དེ་ཡོད་རེད་ལ། ད་དངོས་གནས་དྲང་སྲོང་སྤྱི་ཚོགས་དེ་ མགོ་རྟིང་སློག་ཡོད་སྤྱི་ཚོགས་ག་འདྲ་ཅིག་ཆགས་ཤག་ད། རེད་བ། འོ་དེ་འདྲ་རེད། ད་སྐུ་ངོ་དེ་ཐོག་ལ་སྐུ་ངོ་ཁོ་རང་ད་དེ་འདྲ་གསུངས་མེད། ཁོང་བཤད་མེད་ཟེར་གྱི་འདུག་སྐུ་ངོ་སྤེན་པ་ཚེ་རིང་། ད་ཁ་སང་ནོར་བུ་གླིང་ཕྲུག་ཁོང་ནས་གསུངས་འདུག་རེད་བ། ད་ས་ཁོངས་དེ་གི་སྐྱག་རྫུན་བཤད་ཡོད་པའི་དབང་དུ་གཏོང་བ་ཞིག་རེད་བ། ད་ང་དེ་ཡིད་ཆེས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་སྐུ་ངོ་གི་དེ་སྐད་ཆ་བཤད་སྟངས་དང་ག་རེ་ཟེར་གྱི་རེད། ད་ནམ་རྒྱུན་གྱི་ཅིག་ལས་སྟངས་བྱ་སྟངས་དང་བྱ་སྤྱོད་ཅིག་ཡོད་རེད་བ། ད་དཀོན་མཆོག་ངས་སྐུ་ངོ་སྐྱག་རྫུན་ཡིན་གྱི་རེད་དྲན། ང་དེ་དྲན་གྱི་འདུག་ད་གལ་སྲིད་མེད་ན་སྐུ་ངོ་སྐྱག་རྫུན་མིན་པ་ཡིན་ན། ད་མ་འོངས་པའི་སྐུ་ངོ་འཇོན་ཐང་ཅིག་དང་ནུས་པ་ཞིག་བསྟན་བྱས་ནས་ས་ཁོངས་དེ་ནང་ལ་བཤད་པའི་སྐད་ཆ་དེ་ཕྱིར་འཐེན་བྱེད་ཐུབ་ཡག་གི་ད་ངས་རེ་སྐུལ་ཞུས་བསྡད་ཡོད་ལ། ང་ཚོ་བོད་པའི་གང་ག་གི་དེ་ལ་ཡ་རེ་སྐུལ་བྱེད་དགོས་རེད། ད་གང་ག་གི་ང་ཚོ་དེ་ལ་ཡ་ལྟ་བྱས་ནས་རེ་བ་བྱས་ནས་ས་ཁོངས་དེ་གི་ཕྱིར་འཐེན་བྱེད་ཡག་གི་ང་ཚོ་ད་རེ་སྐུལ་བྱེད་དགོས་ཡ་ཆགས་དགོས་རེད་ད། རེད་བ། ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་ངས་འདི་འདྲ་ཞིག་བཤད་སྙིང་བྲོ་རེད་ད། སྲིད་སྐྱོང་བློ་བཟང་སེང་གེ་འདས་པའི་གི་མི་ལོ་10་ལ་འདུག་ཟེར་ནས་རྒྱལ་སྤྱི་གི་པའི་གསར་འགྱུར་གལ་ཆེན་པོ་དང་ཅིག་སྤྱི་ཚོགས་དང་སློབ་གྲྭ་ཆེན་མོ་མང་པོ་ལ་ཡ་གཏམ་བཤད་དེ་འདྲ་ཕུལ་བ་རེད། གཏམ་བཤད་དེ་འདྲ་ཕུལ་ཡོད་རེད། ད་ལྟ་འདི་འདྲའི་གི་ཛ་དྲག་པོ་སྐད་ཆ་ཚིག་གཅིག་བྱུང་ཡོད་མ་རེད། ས་ཁོངས་ཀྱི་རྫུན་མ་བཤད་ཡོད་རེད་ད་ཟེར་ཡ་འདྲ་བོ། ངས་སྐྱག་རྫུན་བཤད་ཡོད་མེད། ས་ཁོངས་ཀྱི་རྫུན་མ་བཤད་ཡོད་རེད་ཟེར་ཡ་འདྲ་བོ་ཅིག་དང་རེད་བ། ངས་དེ་འདྲ་བཤད་མེད་ཟེར་ཡ་དེ་འདྲའི་ཐེངས་མ་གཅིག་བྱུང་ཡོད་མ་རེད། ཐེངས་མ་གཅིག་བྱུང་ཡོད་མ་རེད། ང་ཚོ་འདས་པའི་ལོ་རྒྱུས་ཧ་གོ་རོགས། ད་སྐུ་ངོ་ཡར་ལངས་ནས་ཞག་པོ་15་མ་གཏོགས་འགྲོ་ཡོད་མ། ད་དེ་རིང་ཉི་མ་15་རེད། ངས་སྐད་ཆ་འདི་བཤད་ཡ་དུས་ཚོད་དེ། ཞག་པོ་15་མ་གཏོགས་འགྲོ་ཡོད་མ་རེད་དེ། ཨ་ནི་སྐུ་ངོ་གིས་ད་ས་ཁོངས་རྫུན་མ་རེད། ངས་སྐད་ཆ་དེ་འདྲ་བཤད་མེད་ད་ཟེར་ནས། ད་དེ་འདྲའི་གི་དཔེ་བཤད་དགོས་ཡ་དེ་ག་རེ་བྱས་ནས་ཆགས་དགོས་རེད། སྐད་ཆ་ཛ་དྲག་པོ་དེ་འདྲ་ཅིག་ག་རེ་བྱས་ནས་བཤད་དགོས་རེད་ད། ཧོ། ད་དོན་ཚན་དང་པོ་དེ་ངས་དེ་ག་རེ་ཟེར་གི་རེད། ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་དེ། ངས་དེ་བཤད་དགོས་ཡ་ཛ་དྲག་པོ་བཤད་དགོས་ཡ་དེ་གོང་དུ་ངས་ཞུས་ཡོད། དཔེ་མི་སྲིད་མི་ཤེས་ཉེན་ཁ་ཚ་བོ། ད་ཡོངས་སུ་གི་བདག་དབང་དེ་རྒྱ་ནག་གཞུང་ལག་པ་ནང་ལ་རྩིས་སྤྲད་ཡོད་པ་ཆགས་ཚར་རེད་ད། རྩིས་སྤྲད་ཚར་རེད་བ། རྩིས་སྤྲད་ཚར་རེད་ད། ཧ་ལས་པ་གི་ཛ་དྲག་པོ་ཆགས་ཡོད་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་ཤ་ཚ་དང་། ཏོག་ཙམ་ཅིག་བསམ་བློ་ཡོད་མཁན་དང་བོད་མི་རིགས་ལ་ཡ་ཅིག་ཤ་ཚ་སྙིང་རྗེ་འདྲ་ཡོད་མཁན་བྱས་ན། འཇམ་ཐིང་ཐིང་སྡོད་ཡག་གི་དུས་ཚོད་རྩ་བ་ཉིད་ནས་མ་རེད་ད་ཟེར། ངས་དེ་རིང་འདི་བཤད་ཡ་དེ་སྐུ་ངོ་ལ་ཡ་ཅིག་ནག་པོ་བཟོ་ཡ་དང་། སྐུ་ངོ་མ་དགའ་བ་དེ་འདྲ་རྩ་བ་ཉིད་ནས་མེད། ཁོ་ད་ལྟའི་ཛ་དྲག་པོ་རེད་འདུག་དང་མི་འདུག་ངས་སྐད་ཆ་འདི་བཤད་ཡ་དེ་རྣམ་པ་ཚོས་ཉམས་ཞིབ་བྱེད་རོགས། རེད་བ། རྣམ་པ་ཚོས་ཉམས་ཞིབ་བྱེད། ངས་ནམ་རྒྱུན་ཞུ་སྟངས་མི་ལ་ཡ་སྐད་ཆ་ག་རེ་བཤད་ན་མ་ཉེས་ཁ་གཡོག་དང་གཞི་མེད་སྐྱོན་བརྗོད་རྩ་བ་ཉིད་ནས་བྱེད་གི་མེད། ད་ད་ལྟ་དེ་ཛ་དྲག་པོ་རེད་འདུག་མ་འདུག་ཁོང་རྣམ་པ་ཚོས་ཀྱིས་དེ་ཞིབ་འཇུག་བྱས་ན་ཧ་གོ་གི་རེད། འོ་དོན་ཚན་དང་པོ་དེ་ད་ངས་དེ་དེ་འདྲ་བྱས་ཡིན་ར། ཁོ་ཚོགས་པ་གཉིས་བཟོ་བཞག་ན་འགྲིག་གི་རེད་བ་ཟེར་ནས་ད་སྐུ་ངོ་སྐད་ཆ་དེ་བཤད་རེད་ད། རེད་བ། ད་དེ་འདུག་སེ་ཕར་བསམ་བློ་གཏོང་མ་ཤེས་མཁན་ཞིག་གིས་ཕར་འདུག་སེ་གཏོང་བ་ཡིན་ན་སྐད་ཆ་དེ་ལ་ཞེ་དྲག་ཉེན་ཁ་མེད་པའི་བཟོ་འདྲ་ཅིག་ཡོད་རེད་དེ། སྐུ་ངོ་གི་ད་སྐད་ཆ་དེ་ཧ་ལས་པ་གི་ཉེན་ཁ་ཚ་བོ། དེ་རྐང་བཙུགས་བཤད་རེད་ད། རྐང་བཙུགས་དེ་གཞོན་གཞོན་དེ་ཁ་བྲལ་གཏོང་ཡ་སྐུ་ངོ་གི་ད་མ་ལན་འདྲ་བོ་མ་སྤྲད་ཡོད་རེད་ད། གཞོན་ཚོགས་པ་ནང་ལོགས་ལ་བས། འདས་པའི་གི་ལོ་ཁ་ཤས་ནང་ལོགས་ལ་ཡ། ད་ལྟ་སྐུ་ངོ་ཟླ་བ་ཚེ་རིང་། ང་ཚོ་བར་བརྒལ་གི་ཚོགས་གཙོ་སྐུ་ངོ་ཟླ་བ་ཚེ་རིང་དང་ཨ་རིའི་ནེའུ་ཡོག་ལ་བཞུགས་མཁན་གྱི་ཨ་ནི་ད་ལྟ་སྐུ་ངོ་ཐུབ་བསྟན་ཐོགས་མེད་དང་ཨ་ནི་ད་ལྟ་དྲུང་ཚང་གི་སྐུ་ངོ་འཕྲིན་ལས་སྐལ་བཟང་ལ་སོགས་པའི་གི་ད་དབུ་མའི་ལམ་གྱི་གསར་དུ་གཏོད་བྱས་ནས་དབུ་མའི་ལམ་ཟེར་ནས་ད་སེམས་བསྐྱེད་དེ་སྤྱི་ཚོགས་ནང་ལ་སེམས་བསྐྱེད་དེ་ཡ་ཅིག་དབུ་མའི་ལམ་ཅིག་འགྲོ་གི་ཡོད་རེད་བ་ང་ཚོ། འོ་སྐུ་ངོ་སྤེན་པ་ཚེ་རིང་གིས་ད་ད་ལྟ་ག་རེ་ཟེར་གི་རེད། དབུ་མའི་ལམ་དེ་ད་ཕལ་ཆེར་སྐུ་ངོ་ལངས་ཕྱོགས་དང་གསུང་སྟངས་ག་རེ་བལྟས་པ་ཡིན་ན་དབུ་མའི་ལམ་དེ་ཕལ་ཆེར་དེའི་ཐོག་ལ་ཡ་སྐུ་ངོ་ཤར་ཕྱོགས་འགྲོ་མཁན་དེ་འདྲ་རེད་ཤག་དྲན་གི་འདུག་ངས་འདུག་སེ་ཕར་བལྟ་ཡོང་དུས། ནེའུ་ཡོག་གི་དབུ་མའི་ལམ་ལོགས་ཀ་ཆགས་ཡ་དེ་སྐུ་ངོ་ཐུབ་བསྟན་ཐོགས་མེད་དང་སྐུ་ངོ་འཕྲིན་ལས་སྐལ་བཟང་གི་དཔེ་ཨ་ནི་གསར་དུ་བཙུགས་བཞག་ཡ་གི་དབུ་མའི་ལམ་དེ་རེད་ད། དབུ་མའི་ལམ་གི་དཔེ་བུ་གཟུགས་དོད་པོ་རེད་བ། རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་བཞིན་མ་ཡིན་པའི་ཧ་ལས་པ་གི་བུ་གཟུགས་དོད་པོ་བོད་རྒྱལ་ལོ་ཟེར་ཡ་འདྲ་བོ་དང་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་ལིང་གི་དཔེ་མི་བཅུག་པ་དང་ཨ་ནི་རྒྱ་ནག་གི་སྲིད་འཛིན་དང་རྒྱ་ནག་གི་དབུ་ཁྲིད་སླེབས་པ་ན་ཁ་བཏགས་ཁུར་དགོས་ཀྱི་ཡོད་པ་དང་ངོ་རྒོལ་བྱེད་མི་བཅུག་པ་དང་དེ་འདྲའི་གི་དཔེ་དབུ་མའི་ལམ་ཅིག་ཡོད་རེད་ད། དེ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་རྩ་བ་ཉིད་ནས་མ་རེད་ད། དེ་དབུ་མའི་ལམ་དེ་དེ་དབུ་མའི་ལམ་དེ། སྐུ་ངོ་ཟླ་བ་ཚེ་རིང་དང་སྐུ་ངོ་ཐུབ་བསྟན་ཐོགས་མེད་དང་སྐུ་ངོ་འཕྲིན་ལས་སྐལ་བཟང་ལ་སོགས་པའི་གི་ཨ་ནི་དབུ་མའི་ལམ་རེད། ཅིའི་ཕྱིར་ན་དེ་ནང་ལ་སྐུ་ངོ་ཐུབ་བསྟན་ལེགས་གྲུབ་ལ་སོགས་པ་ཡོད་སྲིད། ད་ད་ལྟ་དེ་དབུ་མའི་ལམ་དེ་སྐུ་ངོ་སྤེན་པ་ཚེ་རིང་ཡང་ཕལ་ཆེར་དེ་དབུ་མའི་ལམ་དེ་ནང་ལོགས་ལ་ཡ་ཞུགས་འགྲོ་གི་འདུག་དྲན་གི་འདུག་རྒྱུ་མཚན་ག་རེ་ཟེར་ན་ནེའུ་ཡོག་ཨ་རི་ནེའུ་ཡོག་གི་ད་ལྟ་དབུ་མའི་ལམ་ནང་འགྲོ་ཡི་ཟེར་མཁན་གཞོན་ནུ་ཚོགས་པ་དང་ཨ་ནི་གཞན་པ་གི་ད་ལྟ་གཞོན་ནུ་ཚོགས་པ་དེ་གཉིས་ཁོ་རང་ལོགས་ཀ་བྱས་ནས་དཔེ་ཁ་ཁ་ཁ་བྱས་ནས་ཁ་གཉིས་སུ་འགྲོ་བཞག་ན་འགྲིག་གི་རེད་བ་ཟེར་ནས་སྐུ་ངོ་སྐད་བཀའ་མོལ་དེ་གསུངས་ཡོང་དུས་ད་སྐུ་ངོ་ཨ་ནི་ད་ལྟ་སྐུ་ངོ་འཕྲིན་ལས་སྐལ་བཟང་དང་སྐུ་ངོ་ཐུབ་བསྟན་ཐོགས་མེད་ཀྱིས་དཔེ་གསར་གཏོད་གནང་བཞག་པའི་དབུ་མའི་ལམ་དེ་ལ་ཡང་རྒྱབ་སྐྱོར་ཡོད་པ་དང་ཕྱོགས་གཅིག་དེའི་སྒང་ལ་ཡང་འགྲོ་ཆོག་ཡོད་པ་དང་འགྲོ་དགོས་ཡོད་པ་དེ་སྐུ་ངོ་གི་བརྡ་ལན་ཆེན་པོ་གཅིག་རེད་བ། བརྡ་ལན་ཆེན་པོ་གཅིག་སྤྲད་སོང་། གཞོན་ནུ་ཚོགས་པ་ ཁ་གཉིས་མ་ཐུབ་པ་ཆེད་དུ་སྔ་མ་2016 17ག་དུས་ག་དུས་ཡིན་ན་ང་ད་དེ་གསལ་བོ་ཅིག་ཞུ་ཡ་མི་འདུག་རྡ་རམ་ས་ལ་ཚོགས་ཆེན་ཚོགས། ཚོགས་ཆེན་ཚོགས་ནས་ཟམ་གདོང་རིན་པོ་ཆེ་དེ་ནང་མ་གདན་འདྲེན་ཞུས་ནས་བཀའ་སློབ་གནང་བཅུག་ཡ་དང་ཁ་ཐོར་འགྲོ་མི་དགོས་པ་ཅིག་ནུས་པ་མཉམ་སྤུངས་ཐུབ་ཡ་གི་དཔེ་དཀའ་ལས་ཞེ་པོ་རྒྱག་ཧ་ལས་ཡ་དཀའ་ལས་རྒྱག་ཡོད་པ་ད་ང་ཚོ་བོད་པའི་སྤྱི་ཚོགས་གང་ག་ཧ་གོ་གི་རེད། དོ་སྣང་བྱེད་མཁན་བྱས་ན། ཡིན་ན་སྐུ་ངོ་ཡར་སླེབས་ནས་ཞག་པོ་15འགྲོ་ཡི་མ་རེད་དེ་ག་རེ་ཟེར་གི་རེད། གཞོན་ནུ་ཚོགས་པ་དེ་ཁ་གཉིས་ཆགས་ན་ཁོ་ཁ་གཉིས་འགྲོ་བཞག་ན་འགྲིག་གི་རེད་བ་ཟེར། ལངས་ཕྱོགས་སོ་སོ་སོ་འགྲོ་བཞག་ཟེར། ཕར་ལྟ་བ་ཡིན་ན་སྐད་ཆ་དེ་ཆུང་ཆུང་ཅིག་ཏུ་སྣང་མེད་ཚུར་བཤད་བཞག་པའི་བཟོ་འདྲ་བྱས་རེད་དེ་སྐུ་ངོ་གི་དེ་བརྡ་ལན་ག་རེ་སྤྲད་གི་ཡོད་རེད། ད་གཞོན་ནུ་ཚོགས་པ་གི་ད་ལྟ་ཡོད་བསྡད་པའི་ཚོགས་པ་ཤུགས་ཆེན་པོ་ཚོགས་པ་རྒྱ་ཆེན་པོ་དེ་ཁ་ཐོར་གཏོང་ཡ་ནུས་པ་མེད་པ་བྱེད་ཡ། ནུས་པ་མེད་པ་བྱེད་ཡ་ཁ་ཐོར་གཏོང་ཡ་རེད་བ། འདུག་ཟེར་ནས་ལོགས་ཀ་འགྲོ་གི་ཡོད་ན་འགྲོ་གི་རེད། འགྲོ་ན་བཀའ་ཤག་ངོས་ནས་ན་རྒྱབ་སྐྱོར་ཡོད་ཟེར་ད་བསྟན་ཚར་རེད། སྲིད་སྐྱོང་རེད་བ་ཁོ་རང་། འོ་དེ་ནུས་པ་མཉམ་སྤུངས་གཅིག་སྐུ་ངོ་གི་ནུས་པ་མཉམ་སྤུངས་ནུས་པ་མཉམ་སྤུངས་གོམ་པ་གཅིག་དེ་བརྒྱབ་པ་རེད་ད། སྐུ་ངོ་གི་ནུས་པ་མཉམ་སྤུངས་གོམ་པ་གཅིག་ག་རེ་བརྒྱབ་པ་རེད་ཟེར་བ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་དྲི་བ་དྲིས་ལན་ནང་ལ་སྐད་ཆ་བཤད་སོང་ཨ། སྐད་ཆ་བཤད་ཡོང་དུས་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་དཔལ་འབྱོར་དང་འབྲེལ་བའི་ཐོག་ལ་མར་སྐད་ཆ་མར་བཤད་སོང་ཨ། སྐད་ཆ་བཤད་ཡོང་དུས་ཨ་ནི་ག་རེ་ཟེར་གི་འདུག་ད་ལྟར་ང་ཚོ་བར་ལམ་གཅིག་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལ་དཔལ་འབྱོར་སྐོར་ལ་ཞེ་པོ་རྒྱ་གྲགས་བོད་གྲགས་བྱས་ནས་ཞེ་པོ་ཅིག་བཤད་པ་རེད་བ། རེད་བ། བཤད་ཀྱི་རེད་བ། དེ་སྐད་ཆ་ཚིག་མ་ཐོན་ཡོང་དུས་ཨ་ནི་གདོང་པ་གི་རྣམ་འགྱུར་དང་ཅིག་ལྟ་དུས། ད་ཁྱོད་རང་ཚོ་ཧ་གོ་གི་རེད། སྐུ་ངོ་གི་ནུས་པ་མཉམ་སྤུངས་བྱེད་ས་རེད་མ་རེད། ཨ་ནི་ག་རེ་ཟེར་གི་རེད། རྒྱ་གྲགས་བོད་གྲགས་ཞེ་པོ་བྱུང་རེད་བ། དཔལ་འབྱོར་ཞེ་པོ་སྐད་གྲགས་རྒྱ་ཆེ་ཆེ་མང་པོ་ཅིག་བཤད་ནས་བྱུང་རེད་བ་ཟེར་ནས་ཁོ་ནི་ཁོ་སྐད་ཅིག་ཤོད་གད་མོ་ཅིག་ཤོད་དེ་འདྲ་བཤད་གི་འདུག་བ། སྐུ་ངོ་གི་ནུས་པ་མཉམ་སྤུངས་བྱེད་སྟངས་དེ་འདྲ་རེད་ད། རེད་བ། ཨ་ནི་སྤྱི་ཚོགས་ནང་ལ་ཞེ་པོ་ཅིག་འདུག་སེ་བྱས་ནས་དཔལ་འབྱོར་ཐོག་ལ་ཞེ་པོ་ཅིག་བཤད་རེད་དེ། ཡིན་ན་ཡང་ང་ཉེ་ཆར་ཤེས་རིག་ལས་ཁུངས་ནང་ལ་ཅིག་འགྲོ་བ་ཡིན་ཏེ། ཅིག་འགྲོ་བ་ཡིན་འདུག་སེ་བྱས་ནས་སྐད་ཆ་ཅིག་དྲིས་ཡོང་དུས། ཨ་ནི་བཙན་བྱོལ་སྒྲིག་འཛུགས་ལ་ག་རེ་ཟེར། ཤེས་རིག་ལས་ཁུངས་ལ་ཡ་ཨ་ནི་པེ་ས་ག་རེ་ཟེར་རེད། ཨ་ནི་ས་ཡ་30མ་གཏོགས་མི་འདུག་ད། ཅིག་ས་ཡ་100དང་ཅིག་མང་པོ་ཅིག་བཤད་སྡོད་ནི་མ་གཏོགས་དོན་དངོས་ལ་དེ་འདྲ་མ་གཏོགས་མི་འདུག་ད། དེ་མ་བཤད་ཡོང་དུས་སྐུ་ངོ་གི་རྣམ་འགྱུར་དང་དེ་ཚོ་ཅིག་ལྟ་དུས་ར། ད་ནུས་པ་མཉམ་སྤུངས་ག་འདྲ་བྱེད་ས་རེད། སྐད་ཆ་བཤད་སྟངས་དང་རྣམ་འགྱུར་དང་བྱེད་སྟངས་དེ་ཚོ་ཡི་ངོས་ནས་རྦད་དེ་ཁོ་རང་བཀའ་ཤག་སྔོན་མ་ལ་ཡ་ད་ཅིག་ཟུར་ཟ་དང་མ་འདོད་པའི་རྣམ་འགྱུར་ལུས་ངག་གི་སྤྱོད་པ་དྲི་བ་དྲིས་ལན་དེ་བྱེད་ཡོང་དུས་དཔེ་མི་ལྐུགས་པ་ཅིག་མེད་ན་མགོ་ལ་ཀླད་པ་ཏོག་ཙམ་ཡོད་པ་ཡིན་ན་དེ་དྲི་བ་དྲིས་ལན་དེ་ཁྱོད་རང་ཚོ་རྣམ་པས་ཅིག་ལྟ་དང་། ཁོའི་སྤྱོད་ལམ་དང་རྣམ་འགྱུར་ག་འདྲ་ཅིག་གི་སྟེང་ནས་སྐད་ཆ་དེ་མར་བཤད་གི་འདུག་ཅིག་ལྟ་དང་། བཀའ་ཤག་སྔོན་མ་ལ་ཡ་དཔེ་བྱས་ནས་སྐད་ཆ་བཤད་སྟངས་དང་བྱེད་སྟངས་དེ་འདྲ་ཡི་ཐོག་ལ་དཔལ་འབྱོར་ཐོག་ལ་སྐད་ཆ་བཤད་སྟངས་དང་སྤྱི་ཚོགས་ཐོག་ལ་སྐད་ཆ་བཤད་སྟངས་དེ་འགྲིག་མེད་པའི་རྣམ་འགྱུར་ག་འདྲ་ཅིག་བསྟན་ནས་བཤད་གི་འདུག་ད་བཀའ་ཤག་སྔོན་མ་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་ཙམ་ཡོད་རེད། རེད་བ། རེད་བ། ད་ཁོའི་སྐད་ཆ་བཤད་སྟངས་དེ་ལ་བརྟེན་ནས་དེ་ཚོ་གང་ག་ལ་ཁོའི་སེམས་ལ་ཕོག་ཐུག་བཏང་རེད་བ། ཨོ་ཡ། ད་སྐུ་ངོ་གིས་དཔེ་ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་དང་ནུས་པ་མཉམ་སྤུངས་བྱེད་ཡག་གི་ད་དོན་ཚན་གཉིས་པ་དེ་དེ་རེད། དོན་ཚན་གསུམ་པ་དེ་ད་ག་རེ་རེད། ད་ད་ལྟ་ཉེ་ཆར་དཔེ་རྙོག་དྲ་སློང་དང་སློང་བཞིན་པའི་གི་ད་སྤྱི་འཐུས་གྲོས་ཚོགས་ཀྱི་དཔེ་དམ་འབུལ་དེའི་སྐོར་ལ་རེད་ད། དམ་འབུལ་དེའི་སྐོར་ལ་ཡ་ད་ཉེ་ཆར་ཚོགས་དྲུང་ལས་ཁུངས་ཀྱི་ངོས་ནས་ད་དེ་ཟེར་དགོས་ཡོད་ན་ད་ག་རེ་གོ་སྒྲིག་བྱེད་མཁན་དེ་ཕལ་ཆེར་ཕྱི་དྲིལ་ལས་ཁུངས་ཡིན་མེད་འགྲོ། ད་དེ་ད་ལྟ་ཊི་ཝི་ཊི་ཝི་ཨོ་ད་དེ་གོ་སྒྲིག་བྱེད་མཁན་དེ་ཚོ་ལྟ་ད། ད་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་དང་སྐྱབས་མགོན་རིན་པོ་ཆེ་འདི་ནས་དམ་འབུལ་ཞུ་མཁན་དེ་ཚོ་བྲིས་ཏེ། དམ་འབུལ་ཞུ་བའི་སྐབས་སུ་ཨ་ནི་ཊི་ཝི་ཊི་ཝི་ནང་ལོགས་ལ་མར་བསྟན་དགོས་ཀྱི་མ་རེད། བར་བརྒལ་གྱི་ཚོགས་གཙོ་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་འདི་ནས་དམ་འབུལ་ཞུ་མཁན་དེ་ཚོ་ཨ་ནི་ཊི་ཝི་ནང་ལ་བསྟན་དགོས་རེད་ཟེར་ནས་ད་ཁོ་ཚོ་གོ་སྒྲིག་དེ་འདྲ་བྱས་འདུག་བ། བྱས་འདུག་ཟེར་རོ། ད་དེ་ཧམ་པ་དང་སྐྱག་རྫུན་རེད་མི་འདུག་བ། སྤྱི་ཚོགས་ནང་ལ་ཡོངས་གྲགས་ཆགས་འདུག་བ། ད་གཞན་པ་དེ་ཚོ་དེ་འདྲའི་རྩ་བ་ཉིད་ནས་འགྲིག་མ་རེད་ད། དེ་ག་རེ་བྱས་ནས་རེད་ཟེར་ཡར་དྲི་བ་གཏོང་མར་དྲི་བ་གཏོང་དུས། ད་ད་ལྟ་གི་དེ་ཡུ་ཊུབ་ལས་ངན་གི་ད་ལས་ཀ་བྱེད་མཁན་དེ་ཅིག་གི་ད་དེ་ག་རེ་ཟེར་ནས་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་མར་ད་དེ་ནང་ལོགས་ལ་མར་ལན་སླེབས་སོང་། དྲུང་ཆེན་གི་ལན་སླེབས་སོང་། དྲུང་ཆེན་གི་དེ་འདྲ་གསུང་གི་འདུག་ལབ་གི་འདུག་ཟེར་བ། ད་དྲུང་ཆེན་ལ་ཡར་དེ་སྐད་ཆ་བཤད་ཡོང་དུས་ད་ཕྱི་དྲིལ་བཀའ་བློན་དེ་འདྲ་གསུང་གི་འདུག་ཟེར་ནས་ད་སྐད་ཆ་དེ་འདྲ་བཤད་འདུག་བ་ར། ད་ཕྱི་དྲིལ་བཀའ་བློན་ཟེར་དེ་ལས་བྱེད་ཁ་ནས་ད་ག་ཚོད་དུ་ཐོན་བ་རེད་མ་གཏོགས་ཕྱི་དྲིལ་བཀའ་བློན་མེད་བ་ད་ལྟ། རེད་བ། ཕྱི་དྲིལ་བཀའ་བློན་མེད་བ། ད་དེ་མི་དེ་སུ་རེད་ད། སྐུ་ངོ་སྤེན་པ་ཚེ་རིང་རེད་མ་རེད། ད་ངས་དེ་གསལ་བོ་སྐུ་ངོ་སྤེན་པ་ཚེ་རིང་རེད་ཟེར་ཁོང་རྣམ་པ་ཚོ་གི་མིང་མཚན་འབོད་མེད་པ་ཡིན་ཙང་ངས་སྐུ་ངོ་སྤེན་པ་ཚེ་རིང་རེད་ཟེར་མཐའ་གཅིག་ཏུ་ངས་ད་རིང་འདི་ཞུ་གི་མེད། ཡིན་ན་སྤྱི་ཚོགས་ལ་ཡ་ཉམས་ཞིབ་དང་དཔྱད་ཞིབ་ཀྱི་ཚུལ་དུ་ངས་སྐད་ཆ་དེ་ཞུ་གི་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་རེད་དམ་མ་རེད། ཡིན་པ་ཡིན་ན། ད་དེ་སྐུ་ངོ་གིས་ཡང་ནུས་པ་མཉམ་སྤུངས་གོམ་པ་གསུམ་པ་དེ་རེད་ད། གོམ་སྟབས་གསུམ་པ་དེ། ནུས་པ་མཉམ་སྤུངས་གོམ་སྟབས་གསུམ་པ་དེ་ཆགས་ཡོད། ད་ནུས་པ་མཉམ་སྤུངས་ག་འདྲ་ཅིག་བྲིས་ས་རེད་རོ། ནུས་པ་མཉམ་སྤུངས་ག་འདྲ་ཅིག་བྲིས་ས་རེད། ད་ གཞན་པའི་གི་ཕྱོགས་ནས་ད་འདི་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་དང་འདི་འདྲའི་གི་དཔེ་ང་ཚོས་རྙོག་དྲ་ཡོད་བཞིན་པའི་སྒང་དེ་ལ་ཡ། ཨ་ནི་ཁྲིམས་ཞིབ་ཁང་ལ་ཕེབས་བྱས་ནས་ཁྲིམས་ཞིབ་པ་རྣམ་པ་ཚོ་ལ་ཡ་རྒྱབ་སྐྱོར་དང་རོགས་རམ་མཐུན་འགྱུར་ག་རེ་གནང་དགོས་ན་ཁོས་བྱེད་ཀྱི་ཡིན་ད་ཟེར་ནས་སྐད་ཆ་ཅིག་བཤད་སོང་བ། སྐད་ཆ་དེ་ལ་བརྟེན་ནས་ཕྱོགས་གཞན་པ་ཅིག་ལ་ག་འདྲའི་ཕོག་ཐུག་ཅིག་བཏང་ཡོད་རེད། བསམ་བློ་ག་འདྲ་ཅིག་འཁོར་ཡོད་རེད། ནུས་པ་མཉམ་སྤུངས་ཀྱི་གོམ་སྟབས་བཞི་པ་རེད་ད་དེ། ད་དེ་དང་དེ་མཚོན་པའི་གི་ནུས་པ་མཉམ་སྤུངས་ཀྱི་ཐོག་ལ་ཧ་ལས་པ་གི་མང་པོ་ཅིག་ད་ད་ལྟ་ཞུ་ཡ་ཡོད་ས་རེད། ད་འདི་གངས་ཅན་སྐྱིད་གཤོངས་དང་ད་རྡ་རམ་ས་ལ་གི་ཅིག་རྙོག་དྲ་འགྲོ་བཞིན་པ་དེ་དེ་ནང་ལོགས་ལ་མར་འདུག་སེ་འཁོར་ཡོང་དུས་སྐུ་ངོ་ད་དུང་ནུས་པ་མཉམ་སྤུངས་མང་པོ་ཅིག་ཡོད་ས་རེད་དྲན་གི་འདུག་རེད་བ། ད་ང་ཚོ་བོད་མི་རིགས་དངོས་གནས་དྲང་སྲོང་གི་མི་རིགས་ལ་བསམ་བློ་གཏོང་མཁན་དང་། དེ་འདྲ་ཞིག་ཡིན་ན་ད་ང་ཚོ་མགོ་མ་འཁོར་ནས་ཕྱོགས་རིས་ཆགས་སྡང་དབང་གིས་ད་མ་མཐོང་མདོག་མདོག་མ་བྱས་ནས་ནུས་པ་མཉམ་སྤུངས་ག་འདྲ་ཅིག་བྲིས་ས་རེད། ང་ཚོ་དཔེ་ཧང་སོ་སོ་ད་ལས་ཀ་དེ་བྱེད་སྟངས་དེ། ངས་ཐོག་མར་ང་དཀོན་མཆོག་སྐུ་ངོ་གསོ་སྐྱོང་ཡག་གིས་དེ་འདྲ་བཤད་ཡོང་དུས། ཁོ་རྣམ་པ་ང་འཁྲིས་ལ་ཡོད་མཁན་དང་ད་དྲ་རྒྱ་འདི་ནང་ལོགས་ལ་མང་པོ་ཅིག་བཤད་ད་སྐྱག་རྫུན་རེད་ཟེར། ད་སྐུ་ངོ་ཧ་གོ་ར་ཟེར། ང་ཚོ་བཤད་པ། ནུས་པ་མཉམ་སྤུངས་སྐྱག་རྫུན་རང་རེད་ཟེར་ནས་ཁོ་ཚོ་བཤད་མཁན་མང་པོ་ཡོད། ད་ཡོད་ངས་ཁོ་ཚོར་ལབ་པ་ཡིན། མང་པོ་ཅིག་ལ་ང་རོགས་པ་གྲོགས་པོ་དང་ད་ཡོད་ད་ལྟ་དེ་འདྲ་ལབ་ཡ་མ་རེད་ཟེར། སྐུ་ངོ་སྔོན་མ་ཅིག་སྤྱོད་པ་ཡག་པོ་མེད་པ་ཡིན་ན་ཡང་ད་ད་རེས་ག་ཡིན་མིན་ནས་ཁོ་གསོ་སྐྱོང་ཞིག་གིས་ཚར་བ་རེད་ཟེར་བ། གསོ་སྐྱོང་ཞིག་གིས་ཚར་བ་ཡིན་ཙང་ཨ་ནི་ག་རེ་ཟེར་གི་རེད། གསོ་སྐྱོང་ཞིག་གིས་ཡོད་པ་ཡིན་ཙང་ནི་ཏོག་ཙམ་ཅིག་མི་ལ་འགྱུར་བ་འདྲ་བོ་འགྲོ་ནས་ཏན་ཏན་དེ་ཐོག་ལ་ཡ་ཅིག་གང་ལྟར་ཅིག་སྤོ་གི་རེད། ཁོ་རང་ཡིན་ན་ཡང་དྲང་མོ་བཤད་ན་གསོ་སྐྱོང་རེད། གསོ་སྐྱོང་འདིའི་སྐབས་སུ་དངོས་གནས་ཀྱི་ནུས་པ་མཉམ་སྤུངས་དང་ཆོལ་ཁ་གསུམ་དངོས་གནས་དྲང་སྲོང་ཆོས་ལུགས་ད་རིས་སུ་མ་ཆད་པའི་སྐྱ་སེར་ཕོ་མོ་འདི་འདྲའི་ཐོག་ལ་དཔེ་གོམ་པ་མདུན་སྤོས་ཀྱི་ཐོག་ནས་དངོས་གནས་དཔེ་ནུས་པ་མཉམ་དུ་སྤུངས་ཁྲིད་ཐུབ་ཡ་རེད་ད་ཟེར་ཡག་ཅིག་ཁོ་རང་དེ་འདྲ་ཅིག་བྱས་རྗེས་འདྲ་བོ་ཅིག་ལ་ཡང་ངས་འདི་ཏན་ཏན་ཡོད་ར་མ་ཟེར་ཡ་དེ། དེ་འདྲ་ཅིག་གི་བསམ་བློ་ཅིག་ཐོག་ནས་ཏན་ཏན་ཅིག་ནུས་པ་མཉམ་སྤུངས་ཡག་པོ་ཅིག་ཁྲིད་ཀྱི་རེད་དྲན་སོང་། ཁོ་རང་ངོས་ནས་ཡིན་ན་ད་ཁྱོད་རང་ཚོས་ལྟ་ཤོག་ཨ། ཁོས་ལག་ལེན་ག་འདྲ་ཅིག་བསྟར་སོང་ཟེར་ནས་ཁོ་རང་སྐད་ཆ་དེ་འདྲ་བཤད་ར་བ། ནུས་པ་མཉམ་སྤུངས་ཀྱི་ཐོག་ལ་ད་ངས་དངོས་གནས་ཅིག་ལྟ་འོང་གི་རེད་དྲན་སོང་། ད་ངས་བལྟས་བསྡད་ཡོང་དུས་དཀོན་མཆོག་ཁོང་ཁོ་ད་ཁྱོད་རང་ཚོ་ལྟ་ཤོག་ཨ། ནུས་པ་མཉམ་སྤུངས་ག་འདྲ་ཞིག་ཁྲིད་ཟེར་བསྡད་ཡ་དེ་ད་ངས་འདུག་སེ་ཕར་ལྟ་འོང་དུས་ད་ད་ལྟ་ངས་དོན་ཚན་མ་དྲངས་བཞག་དུས་སུ་ད་ཁོང་ཁོ་འདུག་སེ་ཁྲིད་འོང་རེད་ད། ལྟ་ཤོག་ཨ་ཟེར་ཡ་དེ། རེད་བ། ད་ལྟ་ཡོང་དུས་སྐུ་ངོ་ཁོ་ད་ནུས་པ་མཉམ་སྤུངས་ག་འདྲ་ཁྲིད་འོང་རེད་ད། ད་ཧ་ལས་པ་ཧ་ལས་པ་ད་ཞག་པོ་15་མ་གཏོགས་འགྲོ་ཡ་མ་རེད་ད། ཞག་པོ་15་མ་གཏོགས། འོ་ད་ནུས་པ་མཉམ་སྤུངས་ཐོག་ལ་ཡ་ཏོག་ཙམ་མང་པོ་ཆགས་སོང་། འོ་ད་དེ། དེ་ཐོག་ལ་ཡ་ཡིན་མཚམས་བཞག་ཡིན། མཚམས་བཞག་ཡིན་རེད་བ། དྲི་ནས་ཚོགས་པ་དེ་ཚོ་དྲིས་དཀའ་ལས་ག་འདྲ་ཅིག་བྱེད་ཀྱི་འདུག་ཞལ་འདེབས་ཕུལ་མཁན་དེ་དགེ་བཤེས་དང་བླ་མ་དང་ད་ཅིག་སྤྲུལ་སྐུ་རྣམ་པ་མཁན་པོ་རྣམ་པ་ཚོའི་ངོས་ནས་ཞལ་འདེབས་ག་འདྲ་ཅིག་ཕུལ་གྱི་འདུག་དགོན་སྡེ་གྲྭ་ཚང་གི་རོགས་རམ་ག་འདྲ་ཅིག་བྱེད་ཀྱི་འདུག་དཀའ་ལས་ག་འདྲ་ཅིག་བྱེད་ཀྱི་འདུག་ང་ཚོ་གང་ག་ཧ་གོ་གི་འདུག་རེད་བ། ད་ཕར་ལྟ་དེ་ནི་ང་ཚོས་ངས་གོང་ནས་ཞུས་པ་ནང་བཞིན་ཡིན། ད་ཕྱོགས་རིས་ཆགས་སྡང་གི་ཅིག་མི་ལོང་བ་ཆགས་མེད་ན་ང་ཚོ་མཐོང་བསྡད་ཡ་དང་རིག་བསྡད་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་ད་ཅིག་དཀའ་ངལ་ཡོད། དཀའ་ངལ་འདི་འདྲ་ཅིག་འཕྲད་བཞིན་པའི་དུས་སྐབས་དེ་ལ་ཡ། སྐུ་ངོ་གི་ད་ནུས་པ་ག་རེ་ཟེར་གི་རེད་དེ། ཏོག་དབྱིབས་ནད་ཡམས་སྐོར་ལ་གསར་འགོད་ལྷན་ཚོགས་ཅིག་ཚོགས་རེད། ད་གསར་འགོད་གསལ་སྒྲོག་བྱས་སོང་ང་བྱེད་ཡིན་ཟེར། ད་དཔེ་བཀའ་ཤག་སྔོན་མ་གི་ཅིག་བྱས་བཞག་ཡ་དེ་དང་དཔེ་མི་སེར་གི་བཅོས་སྒྲིག་ཡིན་ན་ཅིག་བྱས་ཡིན་ཟེར། ད་བཅོས་སྒྲིག་བྱས་ཡ་ད་ག་རེ་འདྲ་ཅིག་བྱས་འོ་ཡིན། ག་རེ་འདྲ་ཅིག་བཤད་འོ་ཡིན་ན་དྲན་སོང་། ང་གསར་འགོད་ལྷན་སྐུ་ངོ་གི་གསར་འགོད་བྱས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་མར་སྐད་ཆ་བཤད་ཡ་དེ་ང་ཆ་ཚང་ཊི་ཝི་ནང་མར་ཆ་ཚང་ཅིག་བལྟས་པ་ཡིན་པ་ཉན་པ་ཡིན། ད་དངོས་གནས་ཏོག་དབྱིབས་ནད་ཡམས་ཐོག་ལ་ཅིག་སྐུ་ངོ་ཅིག་གང་ལྟར་ཁོ་རང་སློབ་སྦྱོང་ཡོད་མེད་ལ་མ་ལྟོས་པ། སློབ་གྲྭ་ཆེན་པོ་ནང་འགྲོ་མྱོང་མེད་ལ་མ་ལྟོས་པ། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཅིག་མིང་དང་མཚན་གང་མེད་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཅིག་ལས་ཀ་ཅིག་འཇོན་པོ་དང་མཐོན་པོ་བྱས་ཡོད་མེད་ལ་མ་ལྟོས་པའི་ལོ་མང་པོ་ཅིག་ལས་ཀ་བཟོས་ཡོད་ཙང་ནས་ཉམས་མྱོང་ཏོག་ཙམ་ཡོད་པ་ཡིན་ཙང་། འདི་འདྲ་གི་ཅིག་ད་ཏོག་དབྱིབས་ནད་ཡམས་འདི་འདྲ་གི་ཐོག་ལ་ཅིག་སྨན་ཁང་ནང་རེད། སྤྱི་ཚོགས་ནང་རོགས་རམ་འདི་ཚོ་འདི་འདྲ་ངས་རོགས་རམ་འདི་འདྲ་བྱས་ཡིན། ཆ་རྐྱེན་འདི་འདྲ་བཀྲམ་ཡིན། མི་སྣ་འདི་འདྲ་བཏང་ཡིན་ཟེར་ཡ་འདྲ་བ་ཅིག་ག་རེ་བཤད་ཡོད་ན་དྲན་པའི་སོ་སོ་ངོས་ནས་ཆ་ཚང་ཅིག་ཉན་པ་ཡིན། བལྟས་པ་ཡིན། ད་ཊི་ཝི་ནང་ནས། ད་ཧ་སང་དགོས་ཡ་ཅིག་ལ་སྐུ་ངོ་ག་ཡོད་རེད་ད། ངས་འདི་འདྲ་བྱས་ཡིན། འདི་འདྲའི་རོགས་རམ་འདི་འདྲ་གཏོང་ཡིན་ཟེར་ཡ་ཅིག་ག་ཡོད་རེད་ད། ད་ཁོས་གསར་བ་ཅིག་ག་རེ་བྱེད་ཀྱི་འདུག་བཀའ་བཀོད་སྔོན་མ་མ་བཟོས་པ་ཅིག་ད་ཅིག་བཤད་ཡོང་དུས་ཅིག་ཡིན་ནི་མིན་ཅིག་ཨར་ཚ་བོ་འདྲ་ཅིག་ཅིག་དཀའ་ངལ་ད་ད་འདི་བཀའ་སྤྱི་བདུན་པའི་སྲིད་སྐྱོང་འོག་པའི་ཏོག་དབྱིབས་ནད་ཡམས་ཐོག་ལ་ག་རེ་ཟེར་གི་རེད། ཅིག་གསར་འགོད་ལྷན་ཚོགས་ཟེར་ནས་དཔེ་མ་འདྲ་བ་འདྲ་ཅིག་བྱེད་ཀྱི་ཡིན་མདོག་མདོག་གི་ཅིག་རྣམ་པ་འདྲ་བ་ཞིག་མ་ཅིག་བསྟན་དགོས་ཀྱི་འདུག་ད་ཁོ་རང་ཡིན་ན་ཡང་དེ་འདྲ་གི་ཅིག་བསྟན་དགོས་དྲན་གྱི་ཡིན། ད་དྲན་གྱི་རེད་ཤག་ད་མ་ཅིག་དེ་འདྲ་བཤད་ཡོང་གི་འདུག་ད་དོན་ལ་མར་བབས་ཡོང་དུས་མ་འདྲ་བ་ཅིག་ག་རེ་བྱེད་ཀྱི་འདུག་སྔོན་མའི་སྐབས་སུ་དཔེ་ཏོག་དབྱིབས་གོ་སྒྲིག་ཚོགས་ཆུང་ནང་ལ་ཚོགས་མི་ཅིག་ཡ་ག་ཚོད་བསྐོས་ཡོད་ན། སྤྱི་ཐེངས་18་ག་ཚོད་བསྐོས་ཡོད་ན་ཅིག་བསྐོས་ཤག་དེ་ལ་བཅོས་སྒྲིག་བྱས་ནས་ཁ་ཡིན་ཁ་བགོས་ནས་ག་རེ་བྱས་ནས་ཅིག་བྱས་བཞག་ཡོད་ཟེར། ད་ཁ་བགོ་སྟངས་དེ་ང་ད་ལྟ་གསལ་པོ་ཅིག་དྲན་མ་སོང་། ཁ་བགོས་ནས་ཅིག་བཟོས་བཞག་ཡོད་ཟེར། ད་མ་འདྲ་བ་དེ་དེ་རེད་ཤག་ཅིག་མ་འདྲ་བ་ཅིག་གཞན་མ་གཏོགས་ད་ཨ་ནི་གཞིས་ཆགས་ནང་ལ་མར་མཐུན་རྐྱེན་འདི་ཚོ་བཞག་གི་འདུག་ཟེར་གི་ཟེར་ཡ་འདྲ་སྣེ་གཅིག་ཚིག་གཅིག་མི་འདུག་ད། ཨ་ནི་སྤྱི་ཚོགས་ནང་ལ་ཡ་ཞལ་འདེབས་ཡོད་ན་ཞལ་འདེབས་ཁ་ཤས་ཟེར་ཡ་དེ་རེད་ཤག་སྲིད་སྐྱོང་སྔ་མ་སྐབས་སུ་ཏོག་དབྱིབས་ནད་ཡམས་ཁ་ག་ཚོད་རྒྱག་ཡོད་ན་རོགས་རམ་འདུག་སེ་གནང་གི་ཟེར་ནས་མར་ཞུས་ཡོད་རེད་དེ། དེ་ཚོ་ཡིན་ན་ཡང་ས་ཁ་སྐད་གསོས་མ་སོང་ར། ད་དེ་རེད་ཕལ་ཆེར་ཅིག་ཡོད་འདུག་ཁ་བ་རེད། སྲིད་སྐྱོང་སྔ་མ་གསོན་ཚར་དུས་མ་བཟོ་རང་བཟོ་ཆགས་ཡོད་ར། རེད་བ། ད་དེ་ལས་ཉེན་ཁ་ཚ་བ་ཅིག་ཏུ་ཐ་དུ་ཤེས་ཀྱི་ག་རེ་བཤད་པ་རེད་སྐུ་ངོ། ས་གནས་ས་ཐོག་གི་སྒེར་དང་ཚོགས་པ་དང་སྒྲིག་འཛུགས་ཀྱི་རོགས་རམ་བྱེད་མཁན་གང་གིས་རོགས་རམ་ག་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་ན། དེ་ཆ་ཚང་ཨ་ནི་ས་གནས་ས་ཐོག་གི་དོན་གཅོད་ལས་ཁུངས་ལ་ཐོ་ཕོག་པ་བྱེད་དགོས་ཀྱི་ཡོད། ཐོ་རྒྱག་དགོས་ཀྱི་ཡོད་ཟེར་ད། དེ་ལ་ཞུ་འདུག་ད། རྒྱུ་མཚན་ག་རེ་རེད་ཟེར་ན། ད་སྐུ་ངོ་གི་ཚིག་དེ་ངས་སྐུ་ངོ་གི་ཞལ་ནས་གསུང་ཡག་ནང་བཞིན་ངས་ཚིག་དེ་བེད་སྤྱོད་གཏོང་གི་ཡོད་ད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ང་ཚོ་གཉིས་བདག་མི་འགྲོ་བའི་ཆེད་དུ་ཡིན་ཟེར། གཉིས་བདག་གཉིས་བདག་ཟེར་ནས་ཚིག་དེ་ཁ་ཤས་ཅིག་གོ་ཁག་པོ་ཡིན་གྱི། གཉིས་བདག་ཟེར་ན་ག་རེ་ལབ་ཡོད། རོགས་རམ་གཉིས་བརྩེགས་བྱས་ནས་དཔེར་ན་གཞུང་གི་རོགས་རམ་གཅིག་དང་། ཚོགས་པ་སྒྲིག་འཛུགས་གཞུང་འབྲེལ་མ་ཡིན་པའི་གི་ནི་རོགས་རམ་དང་བྱེད་ཡ་ཅིག་ཡོད་ར། དེ་གཉིས་གཉིས་བརྩེགས་མི་ཡོང་བ་ཆེད་དུ་རེད་ཟེར། ད་གཉིས་བདག་མི་འགྲོ་ཟེར། སྐུ་ངོ་ཚིག་བེད་སྤྱོད་གཏོང་སྟངས་དེ་གཉིས་བདག་མི་འགྲོ་བ་ཆེད་དུ་ཡིན་ཟེར། གཉིས་བདག་འགྲོ་ན་ཡོང་གི་མ་རེད་ཟེར་སྐད་ཆ་དེ་བཤད་པ་རེད། ད་ང་དཀོན་མཆོག་ཧ་སོང་སོང་ཧ། རེད་བ། ག་རེ་ཟེར་ན། འདི་འདྲའི་དཀའ་ངལ་གྱི་འཕྲད། འདི་འདྲའི་གི་མི་གི་གོད་ཆག་ཅིག་བྱུང་། འདི་འདྲའི་གི་དཔལ་འབྱོར་དང་ག་རེ་གི་ཆ་ལ་དཔེ་འདི་འདྲའི་དཀའ་ངལ་འཕྲད་པའི་དུས་ཚོད་ལ་ཡ། ཨ་ལས་གཉིས་བདག་དང་སུམ་བདག་དང་རོགས་རམ་གཅིག་དང་གཉིས་འགྲོ་བཞག་གི་འདུག་ཟེར་ཡ་གི་དེ་འདྲའི་གི་ཅིག་ཕར་ཕྱོགས་ནས་བཀག་ཡ་དང་ཚུར་ཕྱོགས་ནས་རག་མི་རག་ཟེར་ཅིག་བཀག་འགོག་གནང་ཡ་དེ་དཔེ། མི་འདི་འདྲའི་གི་དཔེ་མི་སྲོག་ལ་ཐུག་ཡོང་དུས་སེམས་ནས་དྲན་ནས་ང་འདྲ་ཡིན་ན་ཁ་ནས་སྐད་ཆ་དེ་བཤད་ཕོད་ས་མ་རེད། དངོས་གནས་དྲང་སྲོང་བཤད་ཕོད་ས་མ་རེད་ད། ག་བ་བཤད་ཕོད་རེད་དེ་འདྲ་ཞིག་ད། ཨ་ལས་གཉིས་བདག་སུམ་བདག་ལྔ་བདག་10་བདག་སྟོང་བདག་ཁྲི་བདག་འགྲོ་བ་ཡིན་ན་ཡང་ད། ནད་ཡམས་འདི་ཐ་དད་དུ་སྲོག་ཐ་དད་ཁོར་འདྲེས་བསམ་བློ་གཏོང་ཡ་རེད་མ་གཏོགས་ཅིག་ཟིག་གཉིས་བདག་སུམ་བདག་ཅིག་དེ་བསམ་བློ་འཁོར་ཡ་ཅིག་ག་འདྲ་ག་འདྲ་བསམ་བློ་འཁོར་བ་རེད་ད། འདི་འདྲའི་གི་ཛ་དྲག་པའི་དུས་ཚོད་དེ་ལ་ཡ། ཨོ་ད་དཀོན་མཆོག་ང་དེ་ཧ་སོང་སོང་། སྐུ་ངོ་སྐད་ཆ་དེ་བཤད་ཡོང་དུས། སྐུ་ངོ་སྐད་ཆ་དེ་ལ་བཤད་པ་དེ་ལ་བརྟེན་ནས་ངས་ག་རེ་དྲན་སོང་ལབ་པ་ཡིན་ན། སྐུ་ངོ་ཏོག་དབྱིབས་ནད་ཡམས་ཀྱི་དེ་དཔེ་རྡ་རམ་ས་ལའི་གཡས་གཡོན་ཡོད་དུས་དཔེ་ཅིག་ག་རེ་ཟེར་གི་རེད། སྣེ་ལེན་ཁང་གཉིས་པ་དེ་ཚོ་ནང་ལོགས་ལ་ཡ་སྐུ་ངོ་ཕེབས་ནས་པར་མང་པོ་བརྒྱབ་ནས་སྤྱི་ཚོགས་ནང་དྲ་ལམ་ནང་པར་མང་པོ་བཀྲམ་སོང་ར། དེ་ནས་ཅིག་རོ་ཁང་འདྲ་བོ་ཅིག་ཞལ་ལག་བཟོ་ས་དེ་འདྲ་ཅིག་ནང་ཕེབས་ནས་སྐུ་ངོ་གི་ཞལ་ལག་བཟོ་མཁན་གྱི་ཅིག་ན་བཟའ་དེ་ཚོ་ཡར་མཆོད་བྱས་ནས་མགོ་ལ་ཞྭ་མོ་དཀར་པོ་འདྲ་བོ་ཅིག་གོན་བྱས་ནས་པར་འདྲ་བོ་བརྒྱབ་བཞག་ཡ་དང་། ཨ་ནི་ག་རེ་ཟེར་གི་རེད། བག་ལེབ་འདྲ་བོ་ཅིག་ལག་པ་ནང་ལ་ཡར་བསྟན་ནས་ཡང་བག་ལེབ་དེ་འདུག་སེ་བྱས་ནས་འདུག་སེ་བྱས་ནས་ཤུགས་ཆེན་པོ་ཞིག་གཟིགས་བསྡད་ས་འདྲ་བོ་དེ་འདྲའི་གི་ད་པར་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་མར་བཏང་སོང་ར། པར་མང་པོ་སྤྱི་ཚོགས་དྲ་རྒྱ་ནང་མར་བཏང་སོང་། ད་དེ་པར་གཏོང་ཡ་དེ་ད་དངོས་གནས་དྲང་སྲོང་སྐུ་ངོ་ད་ལྟ་གཉིས་བདག་མི་འགྲོ་བ་བྱེད་ཀྱི་རེད་ཟེར་སྐད་ཆ་དེ་ཡག་ཅིག་ལན་ཅིག་བྲིས་པ་ཡིན་ན། བསམ་བློ་ཞིག་གཏོང་བ་ཡིན་ན། ད་སྐུ་ངོ་གི་པར་བརྒྱབ་ནས་ཡར་རྒྱུག་མར་རྒྱུག་བྱེད་བསྡད་ཡ་དེ་འཁྲབ་སྟོན་རང་ཡིན་པ་དེ་ད་དངོས་གནས་དྲང་སྲོང་དེ་ནི་ཧ་གོ་ཐུབ་དུས་ད། རྒྱ་ནག་གི་སྲིད་འཛིན་དང་རྒྱ་ནག་གི་ལས་བྱེད་དེ་ཚོ་བྱེད་སྟངས་རང་རེད་བཞག་དུས་ཟེར། ད་ང་སེམས་ལ་དེ་འདྲ་དྲན་པ་རེད་ད། རྒྱ་ནག་ནང་ལོགས་སྔོན་མ་ཅང་ཤིས་ཞིང་ཆེན་ལ་ཡིན་པ་ཡོད། དེ་བ་ཆོས་ལུགས་ཤུགས་ཆེན་པོ་ཅིག་བྱས་པ་རེད། རྒྱ་ནག་སྲིད་འཛིན་དེ་བ་ཅིག་སླེབས་ཡོང་ནས་མགོ་ལ་ཞྭ་མོ་དཀར་པོ་འདྲ་ཅིག་གོན་ནས། ཨ་ནི་རྒྱ་ལོ་ལ་ཅིག་ག་རེ་ཟེར་ནས་ཅིག་ཆས་གོས་འདྲ་བོ་དེ་འདྲ་ཅིག་གོན་བྱས་ནས་པར་མང་པོ་ཅིག་བརྒྱབ་ནས། ཨ་ནི་གནམ་གྲུ་ནང་ལ་ཕར་འགྲོ་བཞག་ཡ་ཅིག་རེད། ར། ད་དངོས་གནས་དྲང་སྲོང་ད་འཁྲབ་སྟོན་རང་རེད་ཤག་དྲན་སོང་ར། དེ་སྐབས་སུ་ནད་པ་ཉོ་ནད་པ་ཡོད་ས་འཁྲིས་ལ་པར་རྒྱག་ཟེར་དུས། ནད་པ་དེ་ཚོ་འཁྲིས་ལ་ཆོག་མཆན་ཞུས་ཡོད་མེད་ཧ་མ་གོ་ད། གསར་འགྱུར་བརྒྱུད་ལམ་དེ་ཚོ་ཁྱབ་བསྒྲགས་ཞེ་པོ་བྱས་སོང་ད། ཨ་ནི་གསར་འགྱུར་བརྒྱུད་ལམ་དང་ནད་པ་དང་མཉམ་དུ་འདུག་སེ་ནད་པ་འཁྲིས་ལ་པར་བརྒྱབ་ནས་གསར་འགྱུར་བརྒྱུད་ལམ་ལ་བཀོད་ཆོག་ཡ་དང་། དྲ་རྒྱ་ནང་ལ་ཡ་བཞག་ཆོག་ཡ་གི་སྐུ་ངོ་ལ་ནད་པ་བརྒྱུད་ནས་ཆོག་མཆན་ཞུས་ཡོད་མེད་དེ་ངས་ཧ་མ་གོ། ད་དེ་ཞུས་ཡོད་ནི་མེད་ན་ཞེ་དྲག་ཛ་དྲག་པོ་དེ་གས་མ་རེད། དེ་ཡིན་ན་ཡང་ད་སྐུ་ངོ་ཕྱག་ལས་དེ་འདྲ་ཅིག་གནང་ནས་ད། རེད་བ། ཕྱག་ལས་དེ་འདྲ་ཅིག་གནང་བ་རེད། ད་ཛ་དྲག་པོ་དེ་འདྲའི་གི་ད་ཐོག་ལ་ཡ་ད་སྐུ་ངོ་གི་པ་གཉིས་བདག་དང་སུམ་བདག་མ་འགྲོ་བ་བྱེད་དགོས་ཟེར། ད་སྐུ་ངོ་གི་སེམས་ལ་དེ་འདྲ་ཅིག་དགོངས་པ་དེ་འདྲ་ཅིག་འཁོར་ནས། ད་འཁོར་བ་མ་ཟད་པའི་ཞེ་གི་ཁོ་རང་ནས་ད་གསར་འགོད་ལྷན་ཚོགས་ནང་ལ་བཤད་ཡོང་བ་རེད། ད་ང་དཔེ་ཧ་སོང་སོང་ཧ། དེ་བཤད་པ་ལ་བརྟེན་ནས་ད་ལས་ཀ་བྱེད་ཡ་དང་པར་བརྒྱབ་ནས་ཡར་རྒྱུག་མར་རྒྱུག་བྱས་ནས་ཅིག་འདུག་སེ་བྱས་ནས་ཅིག་ཡར་མར་རྒྱུག་སྡོད་ཡ་དེ་ད་འཁྲབ་སྟོན་རང་རེད་ཤག་དྲན་ཡ་དེ་ང་དུས་སུ་དྲན་པ་རེད་ད། དངོས་གནས་དྲང་སྲོང་རེད་ར། ཨ་ནི་དེའི་ཐོག་ལ་ཡང་དམིགས་བསལ་གྱི་ད་ཅིག་གསར་འགོད་པ་དེ་ཚོ་དཔེ་ཟིང་ལངས་འདུག་ཨ་རི་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཟེར་འདྲ་འདུག་ཝེ་བོ་རླུང་འཕྲིན་ཟེར་འདུག་ནོར་ཝེ་རླུང་འཕྲིན། སྐུ་ངོ་ཡར་ཕེབས་རེད་མར་ཕེབས་རེད། ཏོག་དབྱིབས་ནད་པ་སར་ཕེབས་རེད། ཚོགས་པ་སྒྲིག་འཛུགས་ཅིག་ཟེར་རྒྱག་གི་རེད་ཟེར་ནས་དཔེ་གསར་འགྱུར་བརྒྱུད་ལམ་ནང་པ། དངོས་གནས་དྲང་སྲོང་དཔེ་བྱས་ནས་སྐུ་ངོ་གི་དཔེ་རྣམ་ཐར་ཆུང་ཆུང་རེད་ཤག་དེ་ད། བློ་བཟང་སེང་གེ་གི་ཕལ་ཆེར་ག་རེ་ཟེར་གི་རེད། ལོ་5་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་ནང་མ་བསྟན་ཡ་དེ། སྐུ་ངོ་སྤེན་པ་ཚེ་རིང་ཕལ་ཆེར་ཞག་པོ་15་ནང་ལོགས་ལ་ཕར་ལས་ཀ་བྱེད་སྟངས་དེ་ཚོ་ཕལ་ཆེར་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ཕལ་ཆེར་བསྟན་ཡོད་ས་རེད། མ་གཏོང་སོང་བསམ་བསམ་འདྲ་བོ་དེ་འདྲའི་གི་དཔེ་གསར་འགྱུར་བརྒྱུད་ལམ་ནང་ཞེ་པོ་ཅིག་དེ་འདྲ་གཏོང་སོང་། ད་ག་ག་ཡོད་མེད་གསར་འགྱུར་བརྒྱུད་ལམ་དེ་ཚོ་དེ་ད་ག་འདྲ་ཡིན་པ་དེ་ང་ཚོ་ད་གོ་གོ་མ་ཐུབ་སུ་ཆགས་ཡོད་རེད་རེད་བ། འོ་དེ་འདྲ་ཞིག་རེད། དེ་ནི་འོ་ད་དེ་ཐོག་ལ་ཡ་ངས་ད་གོང་ལ་ཡ་ད་མང་པོ་ཅིག་ཞུས་པ་ཡིན། ད་ལྟ་ཅིག་ཞུ་དགོས་ཡ་ཅིག་མང་པོ་ཅིག་འདུག་ར། ང་ཚོ་སྤྱི་ཚོགས་ནང་དཔེ་མི་སྲིད་མི་ཛ་དྲག་པོ་འདུག་ཆགས་ཀྱི་འདུག་དེ་ཡིན་ན་ཡང་ད་སྐད་ཆ་མང་པོ་ཞིག་ཆགས་འགྲོ་ཡིན་ན་རྣམ་པ་ཚོ་གིས་ཉན་ཐུབ་ཀྱི་ཡོད་མ་རེད། ཉན་མི་ཐུབ་པ་ཡིན་ཙང་ངས་ད་དེ་འདྲ་ཅིག་ཐོག་ལ་བཞག་བཞག་གི་ཡིན། ད་དེ་མང་པོ་ཞིག་ཆགས་སོང་། རྣམ་པ་ཚོ་ཡིན་ན་ དགོངས་པ་རྩ་བ་ཉིད་ནས་མ་ཚོམ་ཟེར་དུས་སུ་ཞུ་ཡ་ཡིན། ད་དེ་རིང་དེ་མ་བཤད་ཀ་མེད་འདྲ་བོ་ཅིག་དུས་སུ་ཆགས་སོང་། ཨ་ནི་དེ་ཐོག་ལ་ཅི་ཡང་སྤྱི་ཚོགས་ལ་ཡ་ཅིག་ཕན་ཐོགས་ཡོད་ས་བསམ་བསམ་ཅིག་སྒྲ་སྒམ་བཤད་གི་སོང་ནས་ན་བཤད་བཞག་ན་གནད་འགག་ཟེར་སྐད་མེད་གང་ལྟར། ཡ་མི་སྐད་ཆ་དེ་ཚོ་ཅིག་བཅད་དུ་མ་བྱས་པ་ཞིག་ཆ་ཚང་ཅིག་མཉམ་དུ་བཤད་པ་ཡིན་ན་དེ་ཡག་པོ་འདུག་ར། ཨོ་དུ་ཞུ་ཡ་དེ་ཡིན། ད་ད་ལྟ་ང་ཚོ་དེ་ཐོག་ལ་ཛ་དྲག་ཅིག་དེ་ང་ཚོ་ད་དུས་དང་སྤྱི་འཐུས་གྲོས་ཚོགས་ཀྱི་ད་ཅིག་འདི་དམ་འབུལ་ཞུ་ཕྱོགས་དེ་སྐོར་ལ་ད་སྐད་ཆ་ཅིག་ཞུ་དགོས་ཡ་ཅིག་འདུག་དེ་ཡིན་ན་ཡང་ད་འདི་ཐོག་ལ་ད་ལྟ་མི་སེར་ངས་ཞུ་གི་མེད། གང་ཡིན་ཟེར་ན་ད་ད་ལྟ་ང་ཚོ་ཁྲིམས་འགལ་བྱེད་མཁན་དང་ཁྲིམས་བོགས་ལུས་བྱེད་མཁན་དང་དཔེ་ནི་གནོད་གཏོང་བཞག་མཁན་གང་ག་དཔེ་ད་ད་ལྟ་ང་ཚོ་ཁྲིམས་སྒྲིག་ལམ་ཞིག་སོང་དམ་འབུལ་བྱེད་གི་རེད་ད་ཟེར་ནས་སྐད་ཆ་བཤད་དུས་ཚོད་དེ་ཚོ་སླེབས་ཚར་ར། ད་སྐད་ཆ་བཤད་དུས་ཚོད་སླེབས་ཚར་ད། མི་ཚེ་ཁོ་རང་རྐུ་མ་བརྒྱབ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 ་རྐུ་མ་བྱེད་ཡ་ཡོད་མ་རེད་ད་ཟེར་ནས་ད་སློབ་གསོ་བྱེད་མཁན་ཨ་ནི་མ་ལས་ཡ་བྱོས་ར། རྐུ་མ་བརྒྱབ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 ་ཨ་ནི་ཁོ་རང་མ་ཐོན་ཡོང་ནས་ད་རྐུ་མ་བརྒྱབ་ཡ་ཡོད་མ་རེད་ད་ཟེར་ནས་སློབ་གསོ་བྱེད་ཡ་དེ་འདྲ་ཡོང་བ་བྱོས་ར། ང་ཚོ་ད་ད་ལྟ་ང་ཚོ་སྤྱི་ཚོགས་དེ་ཚོ་འདྲ་ཆགས་བསྡད་པ་རེད་བ། ཁྲིམས་དང་སྒྲིག་གི་གང་ག་མ་བོགས་ལུས་ཀྱི་པའི་རང་ལུང་ཆོག་ལུང་བྱས་ཁྲིམས་ཞིབ་ཁང་ནས་མར་ཐོན་འོང་ཡར་ཡོང་དེ་འདྲ་བྱས་ནས་པའི་ཁྲིམས་སྒྲིག་ལམ་ཟེར་ཡ་དེ་ད། བཙན་བྱོལ་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་ཟེར་ཡ་དེ་ལྟ་ས་ལྟོ་ས་མེད་མཁན་གྱི་ཕར་བཤད་ནས་ད་ཁོ་རང་ཚོ་གི་ད་ཡང་སྤྱི་འཐུས་དམ་འབུལ་བྱེད་ས་དེ་ཐོག་ལ་ཡ་ད་ཡང་ཁྲིམས་དང་སྒྲིག་གཞི་གཞི་བཟུང་འགྲོ་གི་རེད་ད་ཟེར་ནས་ད་སྐད་ཆ་བཤད་ནས། ད་དུས་སང་སྤྱི་ཚོགས་འདི་ང་ཚོ་ཧམ་པ་སུ་ཆེ་དང་ཁ་སུ་མཁས་དང་མགོ་སུ་བདེ་དང་ཨ་ནི་ལས་རྒྱུ་འབྲས་མེད་མཁན་དང་བརྩི་སྲུང་མི་དགོས་མཁན་རེད་བ། དཔེ་བྱས་ནས་ད་ཧམ་པ་ག་ཚད་བཤད་ན་ནི་ད་རྒྱལ་ཁ་ཐོབ་འགྲོ་ཡ་དེ་འདྲ་གི་པའི་རུལ་སུངས། བཙན་བྱོལ་སྒྲིག་འཛུགས་འདི་ད་དངོས་གནས་དེ་འདྲ་གི་པའི་དྲི་མ་ཁ་ཡག་གི་ལྟ་ས་ལྟོ་ས་གང་ཡང་མེད་པ་ཅིག་ཆགས་འགྲོ་ཡི་དུས་ཚོད་དེ་འདྲ་ཆགས་ཡོད་ཙང་ཡིན་ན་ནི་ངས་སྐད་ཆ་དེ་ཞུ་དགོས་ཡ་དེ་རྒྱུ་མཚན་དེ་འདྲ་ཅིག་ཡིན་ཟེར། ད་དེ་འདྲ་ཡིན། དེ་ནི་མཚམས་དེར་བཞག་ཡིན། རྣམ་པ་ཚང་མ་ལ་ཡ་ད་ད་རེས་མང་པོ་ཞུ་ཆགས་སོང་། དེ་ནི་དགོངས་པ་མ་ཚོམ་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དགོངས་པ་མ་ཚོམ། ད་ལྟ་གལ་ཆེན་པོ་གཅིག་ངས་ད་ལྟ་ལན་ཟེར་ན་མི་འདུག་ཞུ་ཡ་ཆགས་བཞིན་འདུག་ར། ད་ལྟ་ང་ཚོ་གི་ཏོག་དབྱིབས་ན་ཚ་འདིའི་ཐོག་ལ་ཡ་སྔོན་འགོག་ཁབ་རྒྱག་ཡ་ཅིག་ཡོད་རེད་བ། ད་དེ་ཐོག་ལ་ཡ་ཅིག་སྒྲིག་འཛུགས་ནང་ནས་མ་ཅིག་གསར་འགྱུར་བརྒྱུད་ལམ་ནང་ནས་མ་ཞེ་པོ་ཅིག་བཏོན་ནས་གྲ་སྒྲིག་བྱས་ཡོད་རེད། ག་ཅིག་བྱས་ཡོད་རེད། ཁབ་ཕོག་མེད་མཁན་ག་ཚད་འདུག་གྲངས་ཀ་བརྩི་གི་ཡོད་རེད། ཕོག་ཚར་མཁན་ག་ཚད་འདུག་གྲངས་ཀ་བརྩི་གི་ཡོད་རེད་ཟེར་ཡ་འདྲ་བོ་ཅིག་གསར་འགྱུར་བརྒྱུད་ལམ་ནང་མི་ག་དུས་ཡིན་ན་ཅིག་བཤད་སྡོད་ཀྱི་འདུག་སྐུ་ངོ་སྤེན་པ་ཚེ་རིང་གིས་འདུག་སེ་བྱས་འོང་ཡོད་རེད་ཟེར་ཡ་འདྲ་བོ་ཅིག་བཤད་སྡོད་ཀྱི་འདུག་ར། དོན་དངོས་སུ་ས་གནས་ས་ཐོག་ལ་མ་མང་པོ་མང་པོ་དུ་དཀའ་ངལ་ཡོད་ས་ལ་ཁབ་རྩ་བ་ཉིད་ནས་ཁབ་ཀྱི་རོགས་རམ་དེ་ད་སྟོན་ཐུབ་ཀྱི་མི་འདུག་བ། ད་ལྟའི་དངོས་གནས་དྲང་ཚུགས་ཀྱི་འཇོན་ཐང་མེད་པ་རེད་དང་འཇོན་ཐང་མི་སྟོན་པ་རེད་དང་དེ་ཐོག་ལ་ཤུགས་རྒྱག་གི་མེད་པ་རེད་ར། བཙན་བྱོལ་སྒྲིག་འཛུགས་ཀྱི་མིང་ཡོད་རེད། སྲིད་སྐྱོང་གི་མིང་ཡོད་རེད་ར། དེ་འདྲའི་མིང་ཡོད་ཀྱི་ཡོད་ཀྱི་ལ་ཁབ་དེ་འདྲའི་མི་རག་པ་ག་རེ་བྱས་པ་རེད། དཔེར་ན་ལྷོ་ཕྱོགས་གདན་ས་དེ་ཚོ་ལྟ་དང་། དགོན་པ་གྲྭ་ཚང་ལྟ་དང་། གྲྭ་པ་གྲྭ་རྐྱང་བླ་མ་དང་མཁན་པོ་དགེ་བཤེས་དེ་འདྲའི་ལྟ་དང་། ཁོང་ཚོ་ཐབས་ཤེས་བསྟན་ཡོང་ནས་མི་ཅི་ནས་སྟོང་ཕྲག་དང་བརྒྱ་200་དེ་འདྲའི་ཁབ་རྒྱག་ཡག་གི་ཐབས་ཤེས་བཏང་ཐུབ་ཀྱི་འདུག་རག་གི་འདུག་བ། རེད་བ། ལྷོ་ཕྱོགས་གཞིས་ཆགས་ཁག་གང་ག་དེ་ཚོ་ལྟ་དང་། ད་ལྟ་དགོན་པ་དེ་ཚོ་གི་པའི་ཐབས་ཤེས་དང་དགོན་པ་སྨན་ཁང་དེ་ཚོ་གི་ངོས་ནས་སྨན་ཁང་འགན་འཛིན་དང་དགོན་པའི་མཁན་པོ་དང་དགེ་བཤེས་དེ་ཚོ་གི་ཐབས་ཤེས་བཏང་ནས་ལྷོ་ཕྱོགས་གཞིས་ཆགས་ཕལ་མོ་ཆེ་དང་སློབ་གྲྭ་དེ་ཚོ་གང་ག་སྔོན་འགོག་ཁབ་དེ་དེ་ཚོ་བརྒྱབ་ནས་ཁོང་རྣམ་པ་ཚོ་གི་ཐབས་ཤེས་བཏང་འོག་འདུག་ར། ད་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་མིང་ཡོད་རེད། སྲིད་སྐྱོང་གི་མིང་ཡོད་རེད། དེ་འདྲའི་གི་མིང་ཆེན་པོ་ཅིག་ཡོད་པའི་ཐོག་ནས་ཨ་ནི་ཏོག་དབྱིབས་ཁབ་ནང་། ད་ང་ཚོ་འདི་རྒྱ་གར་ནང་ལོགས་ལ་མི་ཁྲི་གསུམ་བཞི་ལྔ་ཅིག་མ་གཏོགས་ཡོད་མ་རེད་ཟེར་ཡོད་རེད། ད་མི་སྟོང་ཕྲག་མང་པོ་ནི་ལྷོ་ཕྱོགས་ད་ལྟ་དགོན་སྡེ་གྲྭ་ཚང་དང་བླ་མ་མཁན་པོ་དགེ་བཤེས་དེ་ཚོ་རོགས་པ་བྱས་ནས་མང་ཆེ་གིས་བརྒྱབ་ཚར་སོང་། སྔོན་འགོག་ཁབ་དང་པོ་དེ་འགྲོ་སོང་བཏང་དཔེ་ཆ་བཏང་ནས་བརྒྱབ་སོང་། ཐབས་ཤེས་བཏང་ཚར་སོང་ར། ད་དེ་ལྷག་འཕྲོ་དེ་ནི་སྐུ་ངོ་གི་དེ་ཐབས་ཤེས་མི་ཐོན་ད་ག་འདྲ་ཆགས་དགོས་རེད་ར། མི་སྒེར་བ་དང་དགོན་སྡེ་གྲྭ་ཚང་དང་སྨན་ཁང་ཆུང་ཆུང་དེ་འདྲའི་གི་དཔེ། དེ་འདྲའི་གི་ཐབས་ཤེས་བཏང་ནས་རང་རང་དེ་འདྲའི་ཞིག་མི་སྟོང་ཕྲག་བརྒྱབ་ཡག་གི་ཐབས་ཤེས་བཏང་ཐུབ་ཡོད་པ་ལ། བོད་མི་སྒྲིག་འཛུགས་དང་སྲིད་སྐྱོང་གི་མིང་ཡོད་མཁན་དེ་འདྲ་ཅིག་གི་ཐོག་ནས་ད་མི་སྟོང་ཕྲག་ཁ་ཤས་ཅིག་ལ་ཡ་ཁབ་རྒྱག་ཡག་གི་ཐབས་ཤེས་དེ་མི་ཐོན་ཡག་ག་རེ་ཡིན་ན་དེ། དེ་ཡང་ང་ཚོ་མི་མང་གིས་ཧ་གོ་དགོས་ཡ་ཅིག་འོ་ཆགས་ཀྱི་འདུག་ཟེར། འོ་ད་ངས་དེ་ཡང་གལ་ཆེན་པོ་ཅིག་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།